དེ་ལ་ཁོ་ན་རེ་བོ་ན་དགེ་བའི་ལས་ཀྱིས་བྱས་པའི་རང་འབྲས་རྣམ་སྨིན་བདེ་བ་དང་མི་དགེ་བའི་ལས་ཀྱིས་བྱས་པའི་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་པར་ཐལ། དམ་བཅའ་དེའི་ཕྱིར། འདོད་ན། དགེ་བའི་ལས་ཀྱིས་བྱས་པ་ཆོས་ཅན། དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་བྱེད་པའི་ཕྱིར། མི་དགེ་བའི་ལས་ཀྱིས་བྱས་པ་ཆོས་ཅན། མི་དགེ་བ་ཡིན་པར་ཐལ། སུམ་ཅུ་15་གི་དཀྱིལ་མ་དེ་བ། ད་ཡི་གེ་གཞུང་བརྗོད་དུ་ཁྱོད་ཚོས་བཀོད་ཤེས་འགྲིག་གོ་རུང་། མི་དགེའི་ལས་ཀྱིས་བྱས་པ་ཆོས་ཅན། མི་དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་པར་བྱེད་པའི་ཕྱིར་ན་སྔ་ཕྱི་གཉིས་ཀ་ལ་མ་ཁྱབ་སྟེ། སྔ་ཕྱི་གཉིས་ཀ་ལ་མ་ཁྱབ་སྟེ། དེ་འདྲ་ནི་ཞིག་པ་དངོས་མེད་དུ་ཁས་ལེན་པའི་གྲུབ་མཐའ་ཡིན་པའི་ཕྱིར། འདི་ལ་ཁྱབ་མེད་ལན་ག་རེ་ཟེར་བརྒྱབ་པ་རེད། དེ་ལ་ཁོ་ན་རེ། དགེ་བའི་ལས་ཀྱིས་བྱས་པའི་རང་འབྲས་རྣམ་སྨིན་བདེ་བ་དང་། མི་དགེ་བའི་ལས་ཀྱིས་བྱས་པའི་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་པར་ཐལ་རེད་བ། དམ་བཅའ་དེའི་ཕྱིར། འོ་རེད། འདོད་ན་དགེ་བའི་ལས་ཀྱིས་བྱས་པ་ཆོས་ཅན། དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་བྱེད་པའི་ཕྱིར། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་བྱེད་ན། དགེ་བ་ཡིན་པས་མ་ཁྱབ་ཟེར་ལབ་ཡོད་རེད་པས། རང་འབྲས། མི་དགེའི་ལས་ཀྱིས་བྱས་པ་ཆོས་ཅན། རང་འབྲས་མི་དགེ་བ་ཡིན་ཁ་ས་མི་དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་པར་བྱེད་པའི་ཕྱིར་ན་སྔ་ཕྱི་གཉིས་ཀ་ལ་ཁྱབ་མེད་ལན་རྒྱག་དགོས་འདུག་རེད་བ། འོ་དེ། ག་རེ་ཆགས་ཀྱི་ཡིན་ད། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་བྱེད་ན། ད་རང་ལུགས་ཀྱི་འདི་ལ་བདེ་བ་སྐྱེད་བྱེད་ཀྱི་རིགས་གནས་ཅིག་ཡོད་རེད་བ། རེད་བ། ད་དཔེར་ན་ང་ཚོ་དེ། ག་འདྲ་ཟེར་ལབ་ཀྱི་ཡིན་པ། དགེ་བ་མི་དགེ་10་པོ་གི་ཚུལ་ཁྲིམས་འདྲ་པོ་ཡིན་ན། འདི་རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་དངོས་གནས་དེ་རེད། རེད་བ། ད་འདི་གི་ཚོགས་པ་ན་ཟེར་དགོས་རེད་བས། དེ་ཚུལ་ཁྲིམས་མི་རྟག་པ་ཡིན་པ་དང་། ཚུལ་ཁྲིམས་མི་རྟག་པ་དང་། སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་ཡ་དེ་དང་། བྱེད་པ་ཟེར་དུས་སུ། རང་འབྲས་རྣམ་སྨིན་བདེ་བ་འབྱིན་པ་བྱེད་ཀྱི་རེད་ཟེར་བ། ཁོ་ཚོ་འབྲས་བུ་གཅིག་པ་རེད་བ། དེ་རྣམ་སྨིན་གྱི་རྒྱུ་ཆགས་དགོས་མ་རེད་ད། ལུང་མ་བསྟན་ཡིན་ལབ་དགོས་མེད་འགྲོ་རེད་བ། དེ་མ་ཡིན་པའི་ཆོས་ཅན་ག་རེ་ཁེགས་རྒྱུ་ལྟ་རྒྱུ། དེ་འདྲ་ནི་ཞིག་པ་དངོས་མེད་དུ་ཁས་ལེན་པའི་གྲུབ་མཐའ་ཡིན་པའི་ཕྱིར། ཡང་ཁོ་ན་རེ་ཁ་སང་གི་ལས་ཀྱིས་བྱས་པའི་དེ་རིང་གི་དུས་སུ་འབྲས་བུ་དངོས་སུ་འབྱིན་པ་ཡོད་པར་ཐལ། དགེ་མི་དགེའི་ལས་ཀྱིས་བྱས་པའི་ལས་དེ་ལས་བསྐལ་པ་བརྒྱ་ལོན་པའི་འོག་ཏུ་འབྲས་བུ་དངོས་སུ་འབྱིན་པ་ཡོད་པའི་ཕྱིར་ན་རྟགས་མ་གྲུབ་སྟེ། རྒྱུ་རང་གི་རྒྱུ་འབྲས་དངོས་སུ་སྐྱེད་པ་མི་བྱེད་པའི་ཕྱིར་ཏེ། བུད་ཤིང་གི་དུ་བ་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར། འོ་རེད། ད་བུད་ཤིང་གི་དུ་བ་དངོས་སུ་སྐྱེད་ཐུབ་ཀྱི་མ་རེད། ག་རེ་བྱས་ནས། འདི་བར་རྒྱུ། འདི་མེ་ཆོད་དེ་རེད་ད། རེད་བ། བུད་ཤིང་ལས་མེ་འབར་ཕྱིན་དུ་བ་ཡོང་དགོས་རེད་བ། འདི་ཚོ་འགྲིག་གི་འདུག་ད་དེ་ནས་མར་བྱས་ནས། རྣམ་སྨིན་བྱུང་ཟིན་པ་དང་མང་པོ་བརྗོད་ད། ང་ཚོ་ལུང་ཁ་ཤས་ཤིག་བལྟ་དགོས་ཡོད་དེ། ཐུབ་པ་ཞིག་གོ། ད་ཡིན་ན་མ་བལྟ་དགོས་ཡོད་ན། འདི་317་གྱི་ཡི་གེ་མཐའ་ནས་ཡིག་ཕྲེང་བཞི་པ་ཅིག་འདུག་བ། ཁོ་ན་རེ་ཟེར་ཞིག་མི་འདུག་འོ་འདི་དེའི་རྙོག་དྲ་རེད། ཁོ་ན་རེ་དབུ་མ་རང་རྒྱུད་པའི་ལུགས་ལ། སེམས་དཔའ་དེ་ཡི་སྒོམ་སྤང་གི་བག་ལ་ཉལ་གྱི་རྟེན་མེད་པར་ཐལ། སྔར་བཀོད་པའི་རྟགས་རྣམས་གང་ཞིག་དེའི་ལུགས་ལ་བར་ཆད་མེད་ལམ་ཉིད་གདགས་གཞིར་བྱས་ནས་རྟོགས་པའི་སེམས་དཔའ་དེར་བཏགས་པའི་ངག་ཙམ་མི་འཐད་པའི་ཕྱིར་ཞེ་ན། འདི་ལ་སྟོང་ཐུན་ཆེན་པོ་འདོད་ལན་མཛད་ཀྱི་རེད་ད། སྟོང་ཐུན་ཆེན་པོའི་ལུགས་བྱས་པ་ཡིན་ན། སྟོང་ཐུན་ནང་གསལ་པོ་ཞེ་དྲག་ཡོད་རུང་། མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ་སྒོམ་སྤང་གི་བག་ཆགས་བཞག་ས་ཁོ་རང་མེད་ཟེར་བ། བག་ཆགས་བཞག་ས་མེད་པ་ཡིན་དུས་དེ་རྒྱུད་ལ་སྒོམ་སྤང་བག་ཆགས་མེད་ཟེར་ལབ་ཤོར་ད། སྒོམ་སྤང་བག་ཆགས་མེད་ན། མི་དགེ། སྦྱོར་ལམ་ཆོས་མཆོག་ཆེན་པོ་འདི་རྒྱུད་ལ་ཡོད་རེད་བ། དེ་ནས་ནི་ཡང་སྦྱོར་ལམ་རྗེས་ཐོབ་ལ་ཡང་། མཆོང་རྒྱག་རྒྱབ་ཤི་སོ་རུ་ཆགས་པ་རེད་ད། འདི་བག་ཆགས་ལ་དེ་ལ་ཡོད་མ་རེད། མཐོང་ལམ་མཉམ་བཞག་གནས་སྐབས་སུ་མེད་པ་རེད་བ། བག་ཆགས་དེ། དེ་ལན་རྒྱག་ཁག་པོ་ཞེ་དྲག་རེད། ད་རང་ལུགས་ཀྱི་འདི་ག་རེ་ཟ། འདི་ལ་སྟོང་ཐུན་ཆེན་མོ་འདོད་ལན་མཛད་ཀྱང་རང་ལུགས་ཁྱབ་པ་མ་ངེས་པར་སེམས་ཏེ་ད་ཐག་རང་བཅད་ཡོད་མ་རེད། རང་ལུགས་ཁྱབ་པ་མ་ངེས་པར་སེམས་ཏེ་འདི་རྙོག་དྲ་ཞེ་དྲག་ཆེན་པོ་ཆགས་ཀྱི་རེད། མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་སེམས་དཔའ་རང་ལྡོག་དེ་ཉིད་རང་རྒྱུད་ཀྱི་སྒོམ་སྤང་གི་བག་ལ་ཉལ་གྱི་རྟེན་ཡིན་པའི་ཕྱིར། དཔེར་ན་གང་ཟག་གི་མཚན་གཞི་རྫས་ཡོད་དུ་འཇོག་ཀྱང་གང་ཟག་རང་ལྡོག་བཏགས་ཡོད་དུ་འདོད་པ་བཞིན་ནོ་ཟེར་སྦྱོར་བ། ད་འདི་ཀུན་གཞི་ཁས་ལེན་མཁན་དེ་ཚོ་ཀུན་གཞི་སྒྲུབ་པའི་རིགས་པ་ནང་ལ་ད་འདི་ཚོ་བཏང་ཡོང་གི་རེད་བ། རེད་བ། ད་ཐལ་འགྱུར་ལ་བྱས་པ་ཡིན་ན་ང་ཙམ་དེ་བག་ཆགས་བསྒོ་གཞི་ཡིན་ཟེར་ལབ་བཞག་དགོས་རེད་རེད་བ། ད་རང་རྒྱུད་པ་ང་ཙམ་དེ་ཡག་པོ་ཞིག་བཞག་མ་ཤེས་དུས། ཁོ་ང་དེ་བཏགས་དོན་བཙལ་ནས་མི་གི་གཞི་ལྡོག་སྒང་ལ་མར་སྐྱེལ་དགོས་ཀྱི་ཡོད་རེད་བ། སྐྱེལ་དགོས་དུས་གཞི་ལྡོག་དེ་ཟག་མེད་རྐྱང་རྐྱང་ཆགས་བསྡད་ཡོད་རེད་ད། རེད་བ། ཟག་མེད་ཀྱི་སེམས་ཡིན་དུས། ད་ཡིད་ཀྱི་རྣམ་ཤེས་ལས་གཞན་པའི་ཟག་མེད་རྣམ་ཤེས་མ་ཡིན་པའི་ལུང་མ་བསྟན་གྱི་སེམས་གཞན་དག་ནི་དེའི་གནས་སྐབས་སུ་མེད་ལབ་ཚར་བ། ད་སེམས་ཙམ་པ་བྱས་པ་ཡིན་ན་དེའི་གནས་སྐབས་སུ་ཀུན་གཞི་དེ་ཡོད་རེད་བ། ཀུན་གཞི་སྒང་ལ་བག་ཆགས་བཞག་དགེ་མི་དགེ་ལུང་མ་བསྟན་ཐམས་ཅད་ཀྱི་བག་ཆགས་ཀུན་གཞི་སྒང་ལ་བཞག་འགྲོ་གི་རེད་བ། རེད། སྒོམ་སྤང་གི་བག་ཆགས་དེ་བག་ཆགས་ཀྱི་རྟེན་དེ་ཀུན་གཞི་དེ་ཡིན་ཟེར་ན་འགྲིག་གི་འདུག་བ། ད་ཐལ་འགྱུར་བ་བྱས་ན་ང་ཙམ་དེ་རེད་བ། ད་རང་རྒྱུད་པ་གིས་འདི་ལ་ལན་རྒྱག་ཐུབ་ཀྱི་མ་རེད་ཟེར་ལབ་དགོས་འདྲ་པོ་ཆགས་ཀྱི་ཡོད་རེད་ད། ཁོ་རང་ཚོ་བསམ་བློ་བཏང་དགོས་ཆགས་ཀྱི་རེད་ཟེར་བ། ད་དེ་ལས་འདི་མ་ཁྱབ་པར་སེམས་ཏེ་ཟེར་རྒྱུ་ཡོད་ད་རོ། མ་ཁྱབ་སྟེ་ཟེར་ཐག་རང་བཅད་ཡོད་མ་རོ། ད་ཡིག་ཆ་བྱས་ན་འདི་འདྲ་བ་ཅིག་དགོངས་པ་བཞེས་པ་རེད། དེ་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་སེམས་དཔའ་རང་ལྡོག་དེ་རང་གི་སྒོམ་སྤང་གི་བག་ལ་ཉལ་གྱི་རྟེན་ཡིན་པའི་ཕྱིར་ཟེར་ཏེ། རང་ལྡོག་དེ་བཞག་པ་ཡིན་ན། རང་ལྡོག་དེ་སྒོམ་སྤང་གི་ཨ་ནི་བག་ལ་ཉལ་གྱི་རྟེན་ཡིན་པར་ཐལ། དེ་ཕན་གྱི་མ་རེད་བ། རང་ལྡོག་དེ་བཏགས་དོན་བཙལ་དགོས་རེད་བ། རེད་བ། སྒོམ་སྤང་གི་བག་ལ་ཉལ་གྱི་རྟེན་ཡིན་མཁན་དེ་བཏགས་དོན་བཙལ་དགོས་རེད་བ། བཏགས་དོན་བཙལ་དུས་གཞི་ལྡོག་སྒང་ལ་མར་སྐྱེལ་དགོས་རེད་བ་ཟེར་བ་ད་དེ། ད་དེ་ཁག་པོ་ཆགས་དགོས་རེད། དཔེར་ན་ང་ཚོ་ལག་པས་ཁོ་མི་གེ་ལ་ཡི་གེ་འབྲི་མཁན་རང་ལྡོག་དེ་བཏགས་དོན་བཙལ་དུས་ཙམ་པ་ནས་མི་གེ་གཞི་ལྡོག་ནང་ལ་ཡི་གེ་འབྲི་མཁན་ཅིག་ཡོད་དགོས་རེད་བ་ད། རེད་བ། དེ་མིན་ན་ཡི་གེ་བྲིས་ཁོ་རང་ཡོད་མ་རེད་རང་ལྡོག་དེ། འོ་དེ་ནང་བཞིན་ཁོ་བག་ཆགས་ཀྱི་རྟེན་བྱེད་ཡ་ལས། སྒོམ་སྤང་གི་བག་ལ་ཉལ་གྱི་རྟེན་བྱེད་ཡ་ལས་རྟེན་བྱེད་མཁན་མི་གེ་གཞི་ལྡོག་ཅིག་སྒང་ལ་བཏགས་དོན་བཙལ་ནས་རྙེད་རྒྱུ་བ་ཅིག་སྒང་སྐྱེ་དགོས་ཆགས་ཀྱི་རེད་བ། ད་ཐལ་འགྱུར་བ་བྱས་ན་དེ་སྐྱེ་དགོས་ཀྱི་ཡོད་མ་རེད་བ། མ་བརྟགས་མ་དཔྱད་པའི་ང་ཙམ། འོ་དེ། འདི་ང་ཙམ་ཁོ་རང་སྒང་ལ། ང་ཙམ་ཁོ་རང་དེ་བག་ལ་ཉལ་གྱི་རྟེན་ཡིན་ཟེར་བ། དེ་ཡང་ཅིག་རྩད་གཅོད་རྒྱག་མི་དགོས། དེ་ཡག་པོ་ཆགས་སོང་བ། ད་དེ་ནས་མར་བྱས་ནས་ང་ཚོ་འདི་ནས་མར་ཆུང་ངུ་ཆུང་ངུ་འགྲོ་བཞག་རེད། ད་དེ་ནས་མར་ཤོག་ད། ཁ་ཅིག་དངོས་པོ་དེ་ཡི་འདས་པ་ཡིན་ན། ཁ་ཅིག་ཟེར་དེ་མ། ཡིན་འདྲ་ཁ་ཅིག་རྗེས་ལ་མ། ཁ་ཅིག་དངོས་པོ་དེ་ཡི་འདས་པ་ཡིན་ན་དངོས་པོ་དེ་ཡི་དུས་སུ་ཐལ་ཟིན་པས་ཁྱབ། དངོས་པོ་དེ་ཡི་མ་འོངས་པ་ཡིན་ན་དངོས་པོ་དེ་ཡི་དུས་སུ་ཕྱིན་མ་ཟིན་པས་ཁྱབ་ཅེས་ཟེར། འོ་ན་མྱུ་གུ་ཞིག་པ་ཆོས་ཅན། ཁྱབ་པ་སྔ་མ་དེར་ཐལ། ག་པར་འགྲོ་དགོས་རེད། དངོས་པོ་དེའི་དུས་སུ་ཐལ་ཟིན་པ་ཡིན་པར་ཐལ་ལབ་དགོས་རེད། དངོས་པོ་དེའི་དུས་སུ་ཐལ་ཟིན་པ་ཡིན་པར་ཐལ། དངོས་པོ་དེའི་འདས་པ་ཡིན་ཞེས་ལབ་དགོས་རེད། དངོས་པོ་དེའི་འདས་པ་ཡིན་ན་དངོས་པོ་དེའི་དུས་སུ་ཐལ་ཟིན་པས་ཁྱབ་ཟེར་ལབ་དགོས་རེད། ད་ལྟ་མྱུ་གུ་ཞིག་པ་ཆོས་ཅན། ཨ་ནི་ག་རེ་ཡིན་པར་ཐལ། དངོས་པོ་དེའི་དུས་སུ། དངོས་པོ་དེའི་དུས་སུ་ཐལ་ཟིན་པ་ཡིན་པར་ཐལ། དངོས་པོ་དེའི་འདས་པ་ཡིན་པའི་ཕྱིར། རེད་བ། མྱུ་གུ་ཞིག་པ་དེ། མྱུ་གུ་འདས་པ་ཡིན་ཞེས་ལབ་དགོས་རེད་ད། མྱུ་གུ་ཞིག་པ་ཆོས་ཅན། མྱུ་གུ་དུས་སུ་ཐལ་ཟིན་པ་ཡིན་པར་ཐལ། མྱུ་གུ་ཡི་འདས་པ་ཡིན་པའི་ཕྱིར་ལབ་དགོས་རེད། རེད་བ། འོ་ད་དེ་རེད། ད་དེ་བྱེད་དུས་ང་ཚོ་མྱུ་གུ་འདས་པ་མྱུ་གུ་འདས་པ་ཡིན་ཀྱང་མྱུ་གུ་དུས་སུ་མ་འོངས་པ་ཟེར་དེ་རེད། དེ་གྲུབ་བསྡད་ཀྱི་འདུག་བ། འདི་འཁྲུལ་བའི་ཉེན་ཁ་ཆེན་པོ་ཡོད་བ། ད་དངོས་པོ་དེའི་དུས་སུ། ཁྱབ་པ་སྔ་མ་དེར་ཐལ། དེའི་ཕྱིར། མ་གྲུབ་ན་མྱུ་གུ་ཆོས་ཅན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། འོ་ད་དེ། ང་ཚོ་ལྷུང་དགོས་ཡ་གཅིག་དེ་རེད། ད་ཁྱོད་དངོས་པོ་ཡིན་ན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པས་ཁྱབ་ཐལ་ཟེར་ལབ་དགོས་རེད་བ། ལ། ཁྱོད་དངོས་པོ་ཡིན་ན་རེད་ད། ཁྱོད་ཀྱི་ཞིག་པ། ཁྱོད་ཀྱི་ཞིག་པ། ཁྱོད་ཀྱི་འདས་པ་ཡིན་པས་ཁྱབ་ཐལ། ད་ཁྱོད་ཀྱི་འདས་པ་ཟེར་དུས་ཙམ་པ་ནི་ཁོ་རང་ཕར་འདས་པ་བསམ་བློ་བཏང་དགོས་རེད་ད། རེད་བ། དངོས་པོ་ཁོ་རང་ཕར་འདས་རྒྱུ་དེ། རེད་བ། ཁྱོད་ཀྱི་འདས་པ་ཟེར་དེ། ད་ལོ་རྒྱུས་ལ་བསམ་བློ་བཏང་པས་ན་ག་རེ། སྐྱེས་བུ་ལྷས་བྱིན་གྱི་ལོ་རྒྱུས་འདྲ་བོ་བྱས་པ་ཡིན་ན། སྐྱེས་བུ་ལྷས་བྱིན་གྱི་འདས་པའི་ལོ་རྒྱུས་ལབ་ན། ཁོ། འདི་སྔོན་དེ་ལ་ཡ། རེད་བ། ང་རང་ཚོ་ལོ་རྒྱུས་འདྲ་བོ་བྱས་ན། ཁ་སང་ཕན་ཆད་ཀྱི་དུས་ཚོད་ད། ང་ཚོ་འདས་པའི་ལོ་རྒྱུས་རེད་བ། སང་ཉིན་ཕན་ཆད་དུས་ཚོད་མ་འོངས་པའི་ལོ་རྒྱུས་འདྲ་བཞག་དགོས་རེད་བ། དེ་རིང་འདི་ད་ལྟ་བའི་ལོ་རྒྱུས་འདྲ་བོ་ཆགས་ཀྱི་རེད་བ། ད་ལྟ་ལོ་རྒྱུས་འདྲ་ག་རེ་ཟ། ད་ལྟ་བྱེད་བཞིན་པ་འདི་ཚོ། ད་ད་ལྟ་དེ་དངོས་པོ་དེ་ཡི་འདས་པ་ཟེར་ཡ་དེ། དངོས་པོ་དེ་ཞིག་པ་ལ་བཞག་པ་རེད་ད། རེད་བ། དངོས་པོ་རང་ཉིད་ཞིག་པ་དང་དངོས་པོ་རང་ཉིད་འདས་པ་གཅིག་པ་བཞག་དགོས་རེད་བ། བུམ་པ་འདྲ་བྱས་ན་ག་རེ། བུམ་པ་རང་ཉིད་ག་དུས་ཞིག་སོང་ན་བུམ་པ་རང་གི་འདས་པ་དེ་གྲུབ་པ་རེད། རེད་བ། ད་བུམ་པ་རང་ཉིད་འདས་པ་ལ་རང་ཉིད་ཕར་ཞིག་དགོས་ཀྱི་འདུག་བ། ཞིག་དགོས་ཀྱི་ཡོད་དུས་རང་ཉིད་ལ་ལྟོས་ན་འདི་ག་རེ་ཆགས་པ་རེད། མ་འོངས་པ་ཆགས་པ་རེད། མ་འོངས་པ་ཆགས་པ་རེད། རེད་བ། བུམ་པའི་འདས་པ་ཟེར་དུས་ཡི་གེ་སྔོན་ལ་ཡ་བསམ་བློ་གཏོང་རྒྱུ་མ་རེད། མ་བསམ་བློ་གཏོང་དགོས་རེད། ད་ཁྱོད་དངོས་པོ་ཡིན་ན། ཁྱོད་དངོས་པོ་ཡིན་ན་ད་ཨ་འདྲ་ཅིག་ལ་ཞུས་ན། ཁྱོད་དངོས་པོ་ཡིན་ན་ཁྱོད་ཀྱི་ཞིག་པ་ཡོད་པས་ཁྱབ་ཐལ་ཅིག་ལབ་ན། ལ། ཁྱབ། དུས་ཆོས་ཅན། ཁྱོད་ཀྱི་ཞིག་པ་ཡོད་པར་ཐལ་ཟེར་ན། དུས། ཡང་མིན་ན་ལོངས་སྐུ་ཆོས་ཅན། ཁྱོད་ཀྱི་ཞིག་པ་ཡོད་པར་ཐལ་ཟེར་ན། ལ། ལོངས་སྐུ་ཞིག་པ་ཡོད། ག་དུས་བཞག་པ་རེད། ལ། ག་རེ་ཟ། ཁོ་རང་སྟོང་པའི་སྐབས། ཁོ་རང་སྟོང་པའི་སྐབས། ལོངས་སྐུ་སྟོང་པའི་སྐབས་མེད་པའི་ཕྱིར། འཁོར་བ་མ་སྟོངས་བར་དུ་བཞུགས་བྱས་རོགས། འཁོར་བ་སྟོང་ཡ་མེད་པའི་ཕྱིར། ལ། ད་ལོངས་སྐུ་དང་། ལོངས་སྐུ་དང་དེ་ནས་ཁོ་གཟུགས་སྐུ་དེ་ཡིན་པ་དེ་གིས་ཁོ་ཅིག་འཁོར་བ་སྟོང་ན་ཚུར་བསྡུས་ལབ་རེད་བ། འོ་ན་འདི་ལོངས་སྐུ་རྒྱུད་ཀྱི། ལོངས་སྐུ་རྒྱུད་ཞིག་ལབ་ན་འགྲིག་གི་མ་རེད་ད། ད་ཡེ་ཤེས་ཆོས་སྐུ་ལབ་ན་འགྲིག་གི་རེད་བས། ཡེ་ཤེས་ཆོས་སྐུ་ཁྱོད་ཞིག་པ་ཡོད་པར་ཐལ་ཟེར་ན། ཡེ་ཤེས་ཆོས་སྐུ་ཞིག་པ་མེད་པ་དེ། ཡེ་ཤེས་ཆོས་སྐུ་དུས་རྟག་ཏུ་ནི་དེ་བཞིན་ཉིད་ལ་སླར་མི་ལྡོག་ཚུལ་མཉམ་པར་བཞག་པས་ཁྱབ་པའི་ཕྱིར། དེ་རྒྱུན་ཆད་མེད་པའི་ཕྱིར། མི་དགེ་ཞིག་འགྲོ་ཞིག་པའི་སྐབས་མེད་པའི་ཕྱིར། ཡེ་ཤེས་ཆོས་སྐུ། ད་སེམས་ཆོས་ཅན། ཁྱོད་ཀྱི་ཞིག་པ་ཡོད་པར་ཐལ། དེ་རང་ལྡོག་ལ་ཡོད་རེད་བས། ཁྱོད་དངོས་པོ་ཡིན་པའི་ཕྱིར་ལབ་ན། སེམས་ཀྱི་ཞིག་པ་ཡོད་རེད་བས། ལ། སྐད་ཅིག་ཞིག་པ་སྐད་ཕན་གྱི་མ་རེད་བ། ཁོ་སྐད་ཅིག་གི། སེམས་ཀྱི་སྐད་ཅིག་གི་ཞིག་པ་དེ་སེམས་ཀྱི་ཞིག་པ་མ་རེད་བ། སེམས་ཀྱི་ཞིག་པ་ཡིན་ན་ག་རེ། སེམས་ཀྱི་འདས་པ་ཡིན་དགོས་རེད། སེམས་ཀྱི་འདས་པ་ཟེར་དུས། སེམས་ཁོ་རང་ཕར་ཞིག་དགོས་རེད་ད། སེམས་རང་ཉིད་ཕར་ཞིག་དགོས་རེད་དེ་རེད། ད་སེམས་ཁོ་རང་མ། རིགས་འདྲ་སྐད་ཅིག་སྔ་ཕྱི་བར་མ་ཆད་དུས་སུ་བྱས་ན་མར་འགྲོ་བསྡད་ཀྱི་རེད་བ། མར་འགྲོ་དུས་ཙམ་པ་ནི། ག་དུས་ཡིན་ན་ཁོ། སེམས་ཅིག་ཡོད་ཡོད་པ་རེད་བ། ཆ་ཤས་སེམས་ཅིག་ཡོད་ཡོད་པ་རེད་བ། ཆ་ཤས་སེམས་དེ་ཡོད་དུས་ཁོ་ཆ་ཅན་དེ་ཞིག་ཡོད་མ་རེད་ད། ཧ་གོ་སོང་། ད་ཁ་སང་ང་ཚོ་མར་མེ་ལ་དཔེ་རྒྱག་རེད་བ། མར་མེ་ཁོ་རང་ཆུ་ཚོད་24ཐུབ་ངེས་ཀྱི་མར་མེ་ཞིག་ཡིན་པ་ཡིན་ན། དེ་ལས་སྐད་ཅིག་ད་ཁྲི་ཕྲག་མང་པོ་ཡོད་རེད་བ། ད་སྐད་ཅིག་སྔ་མ་སྔ་མ་སྐད་ཅིག་ཕྱི་མ་ཕྱི་མ་དུ་ཞིག་གི་རེད་བ། དེ་སྐད་ཅིག་གི་ཞིག་པ་དེ་རེད་བ། ཡིན་ན་མར་མེ་ཁོ་རང་གི་ཞིག་པ་དེ་ག་དུས་གྲུབ་དགོས་རེད། ད་ཆུ་ཚོད་6པ་ལ་མར་མེ་ཤི་བ་ཡིན་ན། ནག་འཐོམ་འགྲོ་གི་རེད་བ་ད། མར་མེ་འོད་དེ་ཕར་ཡལ་དགོས་རེད་བ། འོ་དེ། འོ་དེ་མར་མེ་ཞིག་པ་གྲུབ་རེད་ད། མར་མེ་ཞིག་པ་རེད། སྡོང་པོ་སྣུམ་ཟད་པའི་དབང་གིས་མར་མེ་ཞིག་པ་རེད། འོ་དེ་འདྲ་ཅིག་བསམ་བཏང་དགོས་རེད་བ། དེ་འདྲ་བསམ་བཏང་དགོས་ཡོད་དུས་ཡེ་ཤེས་ཆོས་སྐུ་ལ་ཞིག་པ་མི་འདུག་ད་ཡེ་ཤེས་ཆོས་སྐུ་ཞིག་ན་དེ་ནི་སངས་རྒྱས་ཁོ་རང་སངས་རྒྱས་རྒྱུན་ཆད་འགྲོ་འདྲ་པོ་ཆགས་སོང་ད། རེད་བ། ཡེ་ཤེས་ཆོས་སྐུ་རྒྱུན་ཞིག་སོང་ན་དེ་ནི་ཁོ་ཆོས་སྐུ་རྒྱུན་ཆད་རེད་ད། ཁོ་འདུས་བྱས་ཀྱི་ཆོས་སྐུ་དེ་ཞིག་ན་ཁོ་དེ་སྟེང་གི་འདུས་མ་བྱས་ཆོས་སྐུ་མེད་མཁན་ཆགས་ཀྱི་རེད་བ། རང་བཞིན་རྣམ་དག་ཆ་བཅུ་པའི་ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་ཆ་བཅུ་པའི་ངོ་བོ་ཉིད་མེད་མཁན་ཆགས་འགྲོ་གི་རེད་ད། དངོས་པོ་ཡིན་ན་ཁྱོད་དངོས་པོ་ཡིན་ན་ཁྱོད་ཀྱི་ཞིག་པ་ཡོད་པའི་ཁྱབ་པ་ཅིག་སྒྲུབ་ཐུབ་ཀྱི་ཡོད་ན་མེད་ན། ད་དཔེར་ན་མྱུ་གུའི་ཞིག་པ་ལ་བསམ་བཏང་ན། མྱུ་གུའི་ཞིག་པ་དེ། མྱུ་གུའི་ཞིག་པ་ཆོས་ཅན། ཡ། འདི་ག་རེ་ཟ། རྩ་བ་ག་རེ། འོ་རེད། མྱུ་གུ་ཞིག་པ་ཆོས་ཅན་ལ་ཞུ་ད། མྱུ་གུ་ཞིག་པ་ཆོས་ཅན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ་ཟེར་ན། མྱུ་གུ་ཞིག་པ། མྱུ་གུ་ཞིག་པ་ཆོས་ཅན། ཞིག་པ་མ་ཡིན་པར་ཐལ། མྱུ་གུ་རང་ཉིད་ཞིག་པ་རེད་བ། ཁ་ཚ་མྱུ་གུ་ཞིག་པ་དེ་ཞིག་པ་རེད་བ། མྱུ་གུ་ཞིག་པ་ཞིག་པ་ཡིན་པ་དེ། མྱུ་གུ་ཞིག་པ་དང་རྫས་གཅིག་མ་རེད་བས། མྱུ་གུ་ཞིག་པ་དང་བདག་ཉིད་གཅིག་མ་རེད་བས། ལ། མྱུ་གུ་ཞིག་པ་དང་བདག་ཉིད་གཅིག་མ་ཡིན་པར་ཐལ། མྱུ་གུ་ཞིག་པ་དེ། རང་གི་ཞིག་པ་དེ་རང་གི་འབྲས་བུ་ཡིན་པའི་ཕྱིར། རང་གི་འབྲས་བུ་ཡིན་པ་དང་རང་གི་འདས་པ་ཡིན་པའི་ཕྱིར། རེད་བ། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར་ལབ་དགོས་རེད་བ་ད། ཆོས་ཅན་ག་རེ་འཕེན་དགོས་རེད། ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་མ་ཡིན་པར་ཐལ། མྱུ་གུ་ཞིག་པ་ཁོ་རང་རང་ཉིད་ཞིག་པ་རེད་བ་ད། ཧ་གོ་སོང་། ད་ད་ལྟ་དེ་ལ་འབྲེལ་སྒྲ་རྟགས་དེ་ལ་འབྲེལ་སྒྲ་རྒྱག་དགོས་ར། མྱུ་གུའི་ཞིག་པ་དེ་མྱུ་གུའི་འདས་པ་རེད། ཡིན་ན་ཡང་མྱུ་གུ་རང་ཉིད་ཞིག་པ་མ་རེད། མྱུ་གུ་རང་ཉིད་ཞིག་པ་མ་རེད། མྱུ་གུ་ཆོས་ཅན། ཞིག་པ་ཡིན་པར་ཐལ་ཟེར་ན། ཞིག་པ་མ་ཡིན་ཏེ། ག་རེ་ཟ། མྱུ་གུ་ཆོས་ཅན། ཞིག་པ་ཡིན་པར་ཐལ་ཟེར་ན། ཞིག་པ་ཡིན་པར་ཐལ། ས་བོན་གྱི་ཞིག་པ་ཡིན་པའི་ཕྱིར། ས་བོན་གྱི་ཞིག་པ་ཡིན་པའི་ཕྱིར། རང་གི་ཉེར་ལེན་ས་བོན་གྱི་ཞིག་པ་ཡིན་པའི་ཕྱིར་ལབ་ན། ས་བོན་གྱི་ཞིག་པ་ཨེ་ཡིན་ཟེར་ན། ལ། ས་བོན་གྱི་ཞིག་པ་ཡིན་པར་ཐལ། ས་བོན་གྱི་ཞིག་པ་ཡིན་ན་མྱུ་གུ་ཞིག་པ། ག་རེ་ཟ། མྱུ་གུ་ཆོས་ཅན། ཞིག་པ་ཡིན་པར་ཐལ། དངོས་པོ་གང་ཡང་རུང་བ་ཞིག་ཞིག་པའི་ཞིག་པ་ཡིན་པའི་ཕྱིར། དངོས་པོ་གང་ཡང་རུང་བ་ཞིག་ཞིག་པའི་ཞིག་པ་ཡིན་པའི་ཕྱིར། ལ། ག་རེ་ཟ། མྱུ་གུ་ཆོས་ཅན་ལ། མྱུ་གུ་ཆོས་ཅན། མྱུ་གུ་ཆོས་ཅན། ཞིག་པ་ཡིན་པར་ཐལ། ཞིག་པ་མ་རེད་བ། མྱུ་གུ་ཆོས་ཅན། མ་ཞིག་པ་ཡིན་པར་ཐལ། མྱུ་གུ་ཆོས་ཅན། མ་ཞིག་པ་ཡིན་ཏེ། སྐྱེས་ལ་མ་འགགས་པ་ཡིན་པའི་ཕྱིར། ལ། སྐྱེས་ལ་མ་འགགས་པ་ཡིན་པའི་ཕྱིར། ཨ་ནི་མྱུ་གུ་ཞིག་པ་ཆོས་ཅན། ཞིག་པ་མ་ཡིན་པར་ཐལ། སྐྱེས་ལ་མ་འགགས་པ་ཡིན་པའི་ཕྱིར། དངོས་པོ་ཡིན་པའི་ཕྱིར་ཟེར་ན། དངོས་པོ་ཡིན་ན་སྐྱེས་ལ་མ་འགགས་པས་མ་ཁྱབ་ཐལ། མ་ཁྱབ་ན་ཨ་ནི་མྱུ་གུ་ཆོས་ཅན། སྐྱེས་ལ་མ་འགགས་པ་ཡིན་ཏེ་ག་རེ། སྐྱེས་ལ་མ་འགགས་པ་ཟེར་དེ་རང་དུས་སུ་སྐྱེས་ལ་མ་འགགས་པ་ཡིན་ན་འགྲིག་གི་ཡོད་རེད་པས། ག་རེ་ལབ་དགོས་ད། དངོས་པོ་གཞན་དག་ཅིག་ཡ། སྐྱེས་ལ་མ་འགགས་པ་ཆགས་ཡ་ལ་དངོས་པོ་གཞན་དག་ཅིག་མར་ཞིག་དགོས་ཀྱི་ཡོད་རེད་ད། ར་འཕྲོད་སོང་། རང་གི་རྒྱུ་དེ་ཁོ་མ་ཞིག་ན་འབྲས་བུ་དེ་ཡར་གྲུབ་ཀྱི་མ་རེད། དཔེར་ན། ང་ཚོ་རྒྱུད་གཅིག་པའི་སྐྱེ་བ་སྔ་མ་ད། མི་ཡིན་ན་རེད། ལྷ་ཡིན་ན་རེད། ཅིག་ཡོད་རེད་པ་ད། རེད་པ། ད་ད་ལྟ་ང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་མཁན་གྱི་ལུས་རྟེན་བཟང་པོ་ཅིག་རྙེད་ཡོད་རེད། ལུས་རྟེན་ནུས་པ་ཆེན་པོ་ཅིག་རྙེད་ཡོད་རེད། ད་ལུས་རྟེན་གྱི་ཆ་ནས་ནུས་པ་ཆེ་ཤོས་དེ་རེད་ད། དེ་ལྷག་ལུས་རྟེན་རྙེད་ཡོད་མ་རེད་ད། རེད་པ། ཚེ་གཅིག་ལུས་གཅིག་སངས་རྒྱས་མཁན་གྱི་མི་ལ་རས་པ་གི་ལུས་རྟེན་ང་ཚོས་རྙེད་པ་ནང་བཞིན་དེ་འདྲ་ཅིག་མ་གཏོགས་འདི་ལས་ཐོས་པ་ཅིག་རྙེད་ཡོད་མ་རེད། རེད་པ། ད་རྒྱ་གར་གྲུ་ཆེན་80་དང་། མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་གི་སྐུ་གཟུགས་དེ་ང་ཚོ་དང་འདྲ་བོ་ཞིག་རྙེད་ཡོད་རེད་པ། ད་བེད་སྤྱོད་ཡག་པོ་བཏང་མ་ཐུབ་ན། ད་ག་རེད་ད། ཤ་དང་རུས་ཁོག་རེད། རེད་པ། འོ་དེ་འདྲ་ཞིག་རྙེད་བསྡད་ཡོད་རེད་པ། ད་དེ་བྱེད་དུས་ཕལ་ཆེར་སྐྱེ་བ་སྔ་མ་དེ་ཅིག་ཆོས་སྒྲུབ་མཁན་མི་འདྲ་བོ་ཅིག་ཡིན་པ་སྒྲུབ་ཐུབ་ཡ་བཟོ་འདྲ་ཅིག་ཡོད་རེད་པ། ཡང་ན། འོ་ད་དེ་མ་ཞིག་ན་ང་ཚོ་ཡར་སྐྱེ་གི་མ་རེད་ད། རེད་པ། སྐྱེ་བ་སྔ་མ་དེ་མ་ཞིག་ན་ང་ཚོ་སྐྱེ་གི་མ་རེད་ད། ང་ཚོ་ཡང་གསོན་པོ་ཆགས་ཀྱི་མ་རེད་བ། ད་གཅིག་པ་ར་ཁོ་བླ་མ་དེ་ཚོ་སྐུ་ཕྲེང་དང་པོ་སྐུ་ཕྲེང་གཉིས་པ་སྐུ་ཕྲེང་གསུམ་པ་ཟེར་བརྩི་ཡས་འདུག་བ། ཁོ་གོང་མ་དེ་དགོངས་པ་མ་རྫོགས་ན་སྐུ་ཕྲེང་གཉིས་པ་དེ་ཡར་འཁྲུངས་ཀྱི་མ་རེད་བ། སྐུ་ཕྲེང་གཉིས་པ་དེ་མར་དགོངས་པ་མ་རྫོགས་ན་གསུམ་པ་དེ་ཡར་འཁྲུངས་ཀྱི་མ་རེད་བ། འདི་ནང་བཞིན། དངོས་པོ་གཅིག་ཕར་མ་ཤི་ན་དངོས་པོ་གཞན་དག་ཅིག་ཡར་འཁྲུངས་ཀྱི་མ་རེད་ད། དངོས་པོ་འགྲོ་སྟངས་དེ་དེ་རེད་བ། ད་དེ་འགྲོ་དུས་བྱས་ཙང་ད། དངོས་པོ་ཡིན་ན། རང་རང་སོ་སོའི་གི་དུས་སུ་རང་ཉིད་སྐྱེས་ལ་མ་འགགས་པ་ཡིན་པས་ཁྱབ་ཀྱི་ཡོད་རེད་ད། སྤྱིར་བཏང་ཅིག་ཨ་ནི་ད་ཞིག་པ་མི་འདུག་བ་ལབ་སོང་ན་ད་དངོས་པོ་གཞན་དག་ཞིག་ཞིག་པའི་ཞིག་པ་རེད་ལབ་དགོས་ཀྱི་ཡོད་རེད་བ། དངོས་པོ་གཞན་དག་ཞིག་ཞིག་པའི་ཞིག་པ་ཡིན་ན་ཞིག་པ་ཡིན་པས་ཁྱབ་ཐལ། མྱུ་གུ་ཞིག་པ་ཡིན་ན་རང་དུས་སུ་རང་ཉིད་སྐྱེས་ལ་མ་འགགས་པ་རེད་བ། རང་དུས་སུ་རང་ཉིད་ད་ལྟ་བ་རེད་བ། རེད་བ། མྱུ་གུ་ཞིག་པ་ཁོ་རང་། ཡིན་ན་ཡང་། དངོས་པོ་གཞན་ཞིག་ལ་ལྟོས་ནས་ཁོ་ཞིག་པ་དང་། དངོས་པོ་གཞན་ཞིག་ལ་ལྟོས་ནས་འདས་པ་བཞག་ཆོག་གོ་ད། རེད་བ། ག་རེ་ལ་ལྟོས་ནས། ཞིག་རྒྱུ་གི་དངོས་པོ་མྱུ་གུ་ལ་ལྟོས་ནས། མྱུ་གུ་ལ་ལྟོས་ནས་ཨ་ནི་ཞིག་པ་དེ། ག་རེ་ཟེར་དགོས་རེད། ད་ཡང་མྱུ་གུ་ཞིག་པ་དེ་མྱུ་གུ་ལ་ལྟོས་ནས་མ་འོངས་པ་བཞག་རེད་བ། མྱུ་གུ་ལ་ལྟོས་ནས་མ་འོངས་པ་ཆགས་འགྲོ་གི་འདུག་ད་ཁོ་འདས་པ་ཆགས་ཡ་དེ། རང་གི་ངོ་བོའི་ཆ་ནས་འདས་པ་རེད་བ། མྱུ་གུ་འདས་པ་འདས་པ་མྱུ་གུ་འདས་པ་མྱུ་གུ་འདས་པ་ཡིན་ཟེར་ལབ་དགོས་རེད་བ། རང་གི་ངོ་བོའི་ཆ་ནས་འདས་པ་ཡིན་ཏེ། ཁོ་འདས་པ་ཟེར་ཡ་དེ་དངོས་པོ་གཞན་ཞིག་ཁོ་རང་རྒྱུན་དེ་ཕར་ཞིག་འགྲོ་ཡ་དེ། རེད་བ། ད་ཕར་འདས་ཟེར་ཡ་དེ་དངོས་པོ་ཁོ་རང་ཕར། ཁོ་གནས་ཚད་རྫོགས་འགྲོ་ཡ་དེ། གནས་ཚད་རྫོགས་འགྲོ་ཡ་དེ། ད་འདི་འདྲ་བསམ་སྟངས་དང་འདས་ཟེར་ཡ་དེ་ང་ཚོ་ཡ་གང་ལ་ཡ་གོ་བསྡད་ཀྱི་འདུག་གང་ལ་ཡ་མ་ཡིན་པ་བྱས་ནས། དགྲ་བཅོམ་པ་མྱ་ངན་ལས་འདས་སོང་ཟེར་རོ་དེ། མྱ་ངན་ལས་འདས་སོང་དེ་ག་རེ་ཟེར་དགོས་རེད། དགོངས་པ་རྫོགས་སོང་ཟེར་དགོས་རེད། མ་རེད་པས། དགོངས་པ་རྫོགས་སོང་དེ་འདས་ཟེར་རོ་དེ་དེ། དེ་རེད་འདས་པ་ཟེར་དེ། འདས་དེ། དངོས་པོ་ཁོ་རང་ཕར་འདས་འགྲོ་ཡ་དེ། དངོས་པོ་ཁོ་རང་། སྐྱེ་ལ་མ་འགགས་པའི་ངོ་བོ་ལ་ཕར་འདས་འགྲོ་ཡ་དེ། རེད་བ། ད། མྱུ་གུ་ཁོ་རང་། རྒྱུན་གྱི་ཆ་ནས་ཁོ་ལ་གནས་ཚད་ག་ཚོད་ཡོད་ན་རེད་བ། འོ་འདི་མར་རྫོགས་འགྲོ་ཡ་དེ་རེད་བ་ད། མར་མེ་ད་གིན་མར་མེ་ནང་བཞིན་སོང་ད་ཡང་རེད་བ། འོ་དེ། འདས་པ་དེ་རེད། ད་འདི་ནས་བསམ་བློ་བཏང་ན་འགྲིག་གི་རེད་བས། མཐོང་སྤང་ཆོས་ཅན་ལབ་ན། མཐོང་སྤང་ཆོས་ཅན། མཐོང་སྤང་ཉོན་མོངས་ཆོས་ཅན། ཁྱོད་ཀྱི་ཞིག་པ་དེ་ཁྱོད་ཀྱི་འདས་པ་ཡིན་པར་ཐལ་ཟེར་ན། ཁྱོད་ཀྱི་ཞིག་པ་དེ་ཁྱོད་ཀྱི་འདས་པ་ཡིན་པར་ཐལ་ཟེར། ལ། མཐོང་སྤང་། མཐོང་སྤང་ཉོན་མོངས་ཆོས་ཅན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ལ། མ་ཡིན་པར་ཐལ། ཡ། ཁྱོད་ཀྱི་ཞིག་པ་དེ། ཡ། ཁྱོད་ཀྱི་ཞིག་པ་གྲུབ་ཡ་དེ་ཡ། གཉེན་པོའི་སྟོབས་ཀྱིས་གྲུབ་དགོས་པའི་ཕྱིར། གཉེན་པོ་བསྒོམས་ནས་མ་གཏོགས་ཅིག་མཐོང་སྤང་ཞིག་མི་འགྲོ་བའི་ཕྱིར། གཉེན་པོ་བསྒོམ་མི་དགོས་མཐོང་སྤང་ཞིག་རོགས་བྱེད་འདུག་དེ་ནི་ཉེ་དེ་ནས་འགྲིག་འདུག་ཨ། བློ་བཟང་སྒྲོལ་མ་ཐེ་ཝན་ནས་འདི་བ་ཡོང་དགོས་མི་འདུག་ཨ། བེད་སྤྱད་ད་བ། ཉེ་དེ་ནས་འགྲིག་འདུག་ཨ། བོད་པ་དེ་ཚོ་རྒྱ་གར་ཆོས་ལེན་ག་ཆོས་ནཱ་ལེནྡྲ་ལ་ཆོས་ལེན་ག་འགྲོ་དགོས་མི་འདུག་ཨ་ནི། ལ། མཐོང་སྤང་ཞིག་པ་གྲོལ་ཡ་དེ་ཁོ། ད་ང་ཚོ་སྤྱི་དོན་རེད་ཁོ་རེད། གཉེན་པོའི་སྟོབས་ཀྱིས་ཞིག་པ་དང་འདི་མི་འདྲ་སྟེ་ཟེར་ཆོག་ལ། སྤྱི་དོན་ནི་ཡོད། གཉེན་པོའི་སྟོབས་ཀྱིས་ཞིག་པ་དང་འདི་མི་འདྲ་སྟེ་ཟེར། ད་མཐོང་སྤང་ཞིག་པ་དེ་གཉེན་པོའི་སྟོབས་ཀྱིས་ཞིག་པ་དེ་བཞག་ན་མ་གཏོགས། རེད་བ། གཉེན་པོའི་སྟོབས་ཀྱིས་ཞིག་པ་དེ་འགོག་བདེན་ཡིན་མདོག་མདོག་འདྲ་པོ་ཅིག་འགོག་བདེན་ཡིན་པས་སོ་རེད་ཅིག་ལ། གཉེན་པོའི་སྟོབས་ཀྱིས། འོ། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ་དང་འདི་མི་འདྲ་སྟེ། ད་མཐོང་སྤང་ཞིག་པ་དེ། མཐོང་སྤང་ཞིག་པ་དེ། ག་པར་གྲུབ་དགོས་རེད་ཟེར་ན། སུའི་རྒྱུད་ལ་གྲུབ་དགོས་རེད། མཐོང་སྤང་ག་དུས་ཞིག་གི་རེད་ལབ་སོང་ན། ཁྱོད་ཞིག་པའི་དུས་ཡོད་ན། ལ། ག་རེ་ཟ། རྣམ་གྲོལ་ལམ་ཟེར། མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ། དེ་མཐོང་སྤང་ཉོན་མོངས་ཡོད་པར་ཐལ་ཟེར་ན། མཐོང་སྤང་ས་བོན་ལ་ཞུ་ད་མཐོང་སྤང་ས་བོན། ཉོན་མོངས་མངོན་གྱུར་ཡོད་མ་རེད་བ། མཐོང་སྤང་ཀུན་བརྟགས་དེ་གའི་ས་སྔ་མ་ཐག་ཆོད་ས་རེད། མཐོང་སྤང་གི་ས་བོན་དེ། མཐོང་སྤང་ཉོན་མོངས་ཀྱི་ས་བོན་དེ། ས་བོན་གྱི་ཞིག་པ་དེ་ག་དུས་གྲུབ་དགོས་རེད་ལབ་སོང་ན། ད་མཐོང་ལམ་བར་ཆད་མེད་ལམ་སྐྱེས་པ་དང་དེ་འགག་པ་དུས་མཉམ་རེད། ར། མཐོང་ལམ་བར་ཆད་མེད་ལམ་སྐྱེ་བ་ལ་མངོན་དུ་ཕྱོགས་པ་དང་། མཐོང་སྤང་གི་ས་བོན་འགག་པ་ལ་མངོན་དུ་ཕྱོགས་པ་དུས་མཉམ་རེད་བ། མ་རེད་པས། ད་མཐོང་ལམ་བར་ཆད་མེད་ལམ་སྐྱེ་བ་ལ་མངོན་དུ་ག་དུས་ཕྱོགས་བསྡད་ཡོད་རེད། སྦྱོར་ལམ་ཆོས་མཆོག་ཆེན་པོ་སྐད་ཅིག་ཐ་མའི་དུས་སུ། སྦྱོར་ལམ་ཆོས་མཆོག་ཆེན་པོ་སྐད་ཅིག་ཐ་མའི་དུས་སུ། གཉེན་པོ་མཐོང་ལམ་བར་ཆད་མེད་ལམ་སྐྱེ་བ་ལ་མངོན་དུ་ཕྱོགས་པ་རེད། དེའི་ཚེ་མཐོང་སྤང་གི་ས་བོན་འགག་པ་ལ་མངོན་དུ་ཕྱོགས་པ་རེད། སྐྱེ་བཞིན་པ་ནི་སྐྱེ་ལ་ཕྱོགས་པ་ཡོད་མིན་ཞིང་། འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཕྱོགས་པར་འདོད་གྱུར་པ། འོ་དེ་བསམ་བློ་བཏང་དགོས་རེད་དེ། རེད་བ། གཉེན་པོ་སྐྱེ་བཞིན་པ་དང་སྤང་བྱ་འགག་བཞིན་པ་གཉིས་དུས་མཉམ་རེད་བ། ད་སྐད་ཅིག་གཉིས་པ་ལ་དེ་ནི། མཐོང་སྤང་ཉོན་མོངས་ཀྱི་ས་བོན་དེ་ཞིག་འགྲོ་དགོས་ད། རེད་བ། འགགས་པ་འགག་པ་དེ་གྲུབ་དགོས་རེད། དེ་ཁོ་འགག་ཡ་དེ། ཞིག་པ་གྲུབ་ཡ་དེ། གཉེན་པོ་མཐོང་ལམ་བར་ཆད་མེད་ལམ་སྐྱེ་སྟོབས་ཀྱིས་ཁོ་ཕར་ཞིག་སོང་རེད་མ་གཏོགས་ཅིག་གི། དེ་གཉེན་པོ་དེ་མ་སྐྱེས་ན་ཁོ་ས་བོན་ད་དུང་ཁོ་རིགས་འདྲ་བར་མ་ཆད་འགྲོ་བསྡད་ཀྱི་རེད་བ། ཞིག་འགྲོ་གི་མ་རེད་བ། ཞིག་འགྲོ་གི་མ་རེད་བ། འོ་དེ། དེ་ཅི་དང་དེ་ཅི་བསམ་བཏང་དགོས་རེད། ད་ད་ལྟ་ང་ཚོ་སྨན་ཟ་ནས་ཡང་ན་ཚ་ཅིག་ཁོ་རང་ན་ཚ་ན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 ས་པ་ར་ཅིག་ན་ཚ་དེ་ཕར་ཅིག་ན་ཚ་འགག་པ། འདི་ན་ཚ་དེ་ཕར་འགག་པ་ཅིག་ཡོད་རེད་ཁོ་ལ་རེད་བ། ནད་ལས་ཐར་བ། སྨན་བསྟེན་ནས་ནད་ལས་ཐར་བ་ཅིག་འདུག་བ། འོ་དེ། ན་ཚ་ཞིག་པའི་ཞིག་པ་ཞིག་འདུག་བ། འོ་དེ་ན་ཚ་ཞིག་པའི་ཞིག་པ་དེ་ཆོས་ཅན། ན་ཚ་དེ་གི་འདས་པ་ཡིན་པར་ཐལ། ན་ཚ་དེའི་འདས་པ་ཡིན། ན་ཚ་དེའི་འབྲས་བུ་ཡིན་པར་ཐལ་ཟེར་ན། ན་ཚ་ཁོ་རང་གི་ཕར་སྐྱེ་རྒྱུ་རེད་བ་དེ་ཞིག་པ་དེ། མ་ཡིན་པར་ཐལ། དེ་ན་ཚ་ཁོ་རང་གི་སྐྱེ་གི་མ་རེད་བ། སྨན་མ་ཟ་ན། ན་ཚ་ཁོ་རང་ད་དུང་འགྲོ་བསྡད་ཀྱི་རེད་བ། ཁོ་སྨན་གྱི་སྟོབས་ཀྱིས་ཁོ་ཞི་བཅུག་རེད་བ། ལ། ཧ་མོ། འོ་ན་ཁོ་རང་མཐོང་སྤང་ཞིག་པ་དེ། མཐོང་སྤང་ཞིག་པ་དེ་གཉེན་པོ་མཐོང་ལམ་བར་ཆད་མེད་ལམ་སྐྱེ་སྟོབས་ཀྱིས་ཞིག་པ་ཡང་རེད། ཁོ་རང་དངོས་པོ་ཁོ་རང་ཞིག་རྒྱུ་ཡོད་པའི་ཆ་ནས་ཁོ་ཡང་ཞིག་སོང་བ་རེད་ལབ་དགོས་ཡོད་ན། དངོས་པོ་ཁོ་རང་ཞིག་རྒྱུ་ཡོད་རེད་བ་ད། འཇིག་པའི་ཆོས་ཅན་རེད། ཞིག་འགྲོ་རྒྱུ་ཡོད་རེད་ད། འོ་དེ། ད་ཉོན་མོངས་དེ་ཚོ་ཁོ། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་བྱས་ཁོ། དག་རྒྱུ་ཡོད་པ་དང་ཁོ་ཞིག་འགྲོ་རྒྱུ་ཡོད་པ་དེ། ཉོན་མོངས་ཁོ་རང་གི་ཡོན་ཏན་འདྲ་བོ་ཆགས་འགྲོ་གི་འདུག་རེད་བ། ང་ཚོ་ལམ་འགྲོ་རེད། ལམ་འགྲོ་ལམ་འགྲོ། ལ་ཀི་ལ་ཀི། སྟབས་ལེགས་པ་རེད་ད་དེ་ང་ཚོ། སྡུག་བསྔལ་ལས་ཐར་རྒྱུ་ཡོད་པ་དེ། ད་ཁོ་རང་མཐོང་སྤང་ཉོན་མོངས་མཐོང་སྤང་གི་ས་བོན་ཁོ་རང་མར་ཅིག་ཟད་འགྲོ་ཡ་ཡོད་རེད། ཁོ་མར་ཞིག་འགྲོ་གི་རེད་ཁོ། ཞིག་འགྲོ་མཁན་གྱི་དངོས་པོ་ལ་ངོ་བོ་ལ་ཡོད་རེད་ཁོ། ད་དེ་འགག་རྐྱེན་གཉེན་པོ་བསྒོམས་པའི་སྟོབས་ཀྱིས་ཞིག་པ་རེད་ལ་ཁོ་རང་ཡང་ཞིག་སོང་རེད་ད། ཁོ་རང་ཞིག་སོང་ཡོང་དུས་དེ་འདྲའི་ཞིག་པ་དེ། མཐོང་སྤང་ཉོན་མོངས་ཀྱི་ས་བོན་དེ་གི་འབྲས་བུ་ཡིན་ལབ་དགོས་མེད་འགྲོ་ད། འབྲས་བུ་ཡིན་པ་ལ་ན་ལྕགས་སྲིན་པོ་བྱས་པ་རེད། དེ་འདས་པ་ཡིན་ན་དེ་འབྲས་བུ་ཆགས་འགྲོ་གི་རེད། ཞིག་མཁན་དངོས་པོ་སྦྱོར་བ། ཞིག་མཁན་གྱི་དངོས་པོ་དེ་རང་ཉིད་ཞིག་པ་དེ་གི་རྒྱུ་ཆགས་དགོས་རེད། ཞིག་མཁན་དེ་ རེད་བ། ཞི་བར་བྱེད་པ་པོ་ཟེར་དགོས་རེད། ག་རེ་ཞི་མཁན་ཞི་འགྲོ་མཁན་དེ་མཐོང་སྤང་ཉོན་མོངས་ཀྱི་ས་བོན་དུ་ཆགས་སོང་ང་། འོ་དེ། ད་ད་གིན་ཁོ་བུམ་པ་འདྲ་བོ་ཅིག་ལ་ཁོ་ཐོ་བ་གཞུས་ནས་བུམ་པ་བཅག་བཞག་ན། བུམ་པའི་རིགས་འདྲ་གནས་མ་བཅུག་ནས་ཁོ་བཅོམ་བཞག་ན། བུམ་པ་ཞིག་པ་གྲོལ་རེད་བ། བུམ་པ་ཞིག་པ་གྲོལ་རེད་དེ། དེ་འདྲའི་གི་བུམ་པ་ཞིག་པ་དེ་ཐོ་བའི་འབྲས་བུ་ཡོད་རེད། ཐོ་བའི་འབྲས་བུ་ཡོད་རེད། ཐོ་བའི་བཅོམ་བྱེད་ཀྱི་ཐོ་བའི་འབྲས་བུ་ཡོད་རེད། བུམ་པ་ཁོ་རང་གི་འབྲས་བུ་ཡིན་ལབ་དགོས་པ་འགྲོ། རེད་བ། རེད་བ། བུམ་པ་ཁོ་རང་ཞིག་སོང་བ་རེད། ད་བུམ་པ་ཞིག་པ་དེ་དངོས་པོ་རེད་བ། འདི་གི་ཉེར་ལེན་ག་རེ་བྱ་དགོས་རེད་ལབ་སོང་ན། ཞིག་པ་དེ་གི་ཉེར་ལེན་ག་རེ་བྱ། ལ། བུམ་པ་སྐྱེས་པ་དེ། བུམ་པ་སྐྱེས་པ་དེ་བུམ་པ་ཞིག་པ་གི་ཉེར་ལེན་ཡིན་ཟེར་ད། བུམ་པ་ཁོ་རང་ཞིག་སོང་བ་རེད་བ། བུམ་པ་ཁོ་རང་ཞིག་སོང་བ་ཡིན་དུས་བུམ་པ་ཁོ་རང་བུམ་པ་ཞིག་པ་དེ་གི་ཉེར་ལེན་ཆགས་ཀྱི་རེད་བ་ཟེར་ན། ལ། བུམ་པ་ཞིག་པ་དེ་གི་ད་རྫ་བུམ་འདྲ་བོ་བྱས་ན། རྫ་བུམ་འདྲ་བོ་བྱས་ན་ཁོ་མི་གི་གྱོ་མོ་གྱོ་མོ་བཅོམ་པ་ཟེར་དུས་ཧྲ་གི་ཧྲུ་གི་སྦྱོར་བ། དུམ་བུ་དུམ་བུ་ཧྲ་གི་ཧྲུ་གི་སྦྱོར་བ། དེ་ནི་བུམ་པའི་ཉེར་འབྲས་རེད་བ་ད། རེད་བ། བུམ་པའི་ཉེར་འབྲས་ཡིན་དུས་ད་མི་གི་ཧྲ་གི་ཧྲུ་གི་དེ་བུམ་པ་ཞིག་པ་དེ་རེད་པས་ཟེར་ན། བུམ་པའི་ཞིག་པ་དེ་རེད་པས་ཟེར་ན། ཧྲ་གི་ཧྲུ་གི་དེ་བུམ་པའི་ཞིག་པ་ཡིན་ན། རེད་བ། ད་དེ་ནས་ཁ་སང་ང་ཚོ་དགོངས་པ་རབ་གསལ་ནང་ལ་ཞིག་པ། རང་རྒྱུད་པ་མན་ཆད་ཀྱི་ཞིག་པ་དངོས་པོ་འཇོག་མི་ཐུབ་སྟངས་དེ། རེད་བ། དངོས་པོ་ཁོ་རང་ངོ་བོ་ལོག་པ་རེད་ཟེར་བ། ད་ཨ་ནི། དངོས་པོ་གཞན་གང་གི་ངོ་བོ་ཐོབ་ཡོད་མ་རེད་གསུང་གི་འདུག་བ། དངོས་པོ་གཞན་གང་གི་ངོ་བོ་ཐོབ་པ་དང་མི་གི་ཧྲ་གི་ཧྲུ་གི་དེ་གི་ངོ་བོ་ཐོབ་འདུག་བ་ཟེར་ན་ཞིག་པ་དེ། ཧྲ་གི་ཧྲུ་གི་དེ་ཞིག་པ་ཡིན་པ་ཡིན་ན་ཨ་ནི་ཞིག་པ་བཏགས་དོན་བཙལ་ནས་རྙེད་རྒྱུ་ཡོང་ཆགས་རེད་ད། ད་རང་ལུགས་ཀྱི་འདི་ཚོ་གང་ཡང་ཡོད་མ་རེད་ད་དེ། དེ་འདྲ་བཙལ་དེ་འདྲ་གང་ཡང་མི་གི་རྙེད་མེད་ཞིག་པ་དེ། ཡིན་ནའི་ཁོ་རང་ཞིག་རྒྱུ་ལ་བརྟེན་ནས་སྐྱེས་པའི་ཕྱིར་དངོས་པོ་བ་གསུངས་འདུག་ཞིག་རྒྱུ་ལ་བརྟེན་ནས་མར་སྐྱེས་པ་རེད་ཟེར་དེ་དངོས་པོ་ཡིན་ཟེར་ནས་བསམ་བློ་བཏང་བསྡད་ཀྱི་འདུག་ད་རང་རྒྱུད་པ་མན་ཆད་ཀྱི་ཁོ་ཞིག་པ་དངོས་པོ་ཡིན་ན་ཁོ་མི་གི་འདི་ཞིག་པ་རེད་ད་ཟེར་ནས་མི་གི་ཅིག་རེད་བ། ད་བཏགས་དོན་བཙལ་ནས་ཨ་ནི་རྙེད་རྒྱུ་བ་གི་ཁོ་དཔྱད་མཐའ་ལས་ཨ་ནི་མཛུབ་མོ་འཛུགས་ས་གི་ཞིག་པ་ཅིག་དགོས་རེད་བ། འདི་རག་གི་མེད་རེད་བ། འདི་ཅག་གསུངས་པ་རེད། ལ། ང་འདིར་དཔྱད་པ་བྱེད་དགོས་ད། རེད་བ། ལུང་འདི་ཕར་གཞི་བཞག་བྱས། ཁྱོད་ཀྱི་ཞིག་པ་ཡིན་ན་ཁྱོད་ཀྱི་འདས་པ་ཡིན་པས་ཁྱབ་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། འོ་ད་ག་རེད། མྱུ་གུ་ཆོས་ཅན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། ད་ཁོ་ལ་ད་ལྟ་ཁ་ཅིག་དེ་ལ་ཕར་བཏང་དགོས་རེད་དེ། ཁ་ཅིག་དེ་ཕར་བཏང་དགོས་ས་རེད་གོ། འདོད་ན་དེ་ཆོས་ཅན། དེ་མ་ཡིན་པར་ཐལ། ཨ་ནི། དེ་ཆོས་ཅན། དེ་མ་ཡིན་པར་ཐལ། མྱུ་གུ་ཡི་དུས་སུ་འདས་པ་མ་ཡིན་པའི་ཕྱིར། མྱུ་གུ་ཡི་དུས་སུ་འདས་པ་མ་ཡིན་པའི་ཕྱིར། དེར་ཐལ། དེ་མྱུ་གུ་ཡི་དུས་སུ་མ་འོངས་པ་ཡིན་པའི་ཕྱིར། དེར་ཐལ། དེ་མྱུ་གུའི་འབྲས་བུ་ཡིན་པའི་ཕྱིར། ཅེས་ད་ལྟ་འདི་ང་ཚོ་ལ་འོ་དེ་གར་དུ། མ་གྲུབ་ན་མྱུ་གུ་ཆོས་ཅན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འབྲས་བུ་མེད་ཁྱོད་དངོས་པོ་ཡིན་པའི་ཕྱིར། འོ་དེ་དེ། རོ། ད་ང་ཚོ་ལུང་དངོས་གནས་དེ་འོ་དེ་དགོས་དགོས་ད། མྱུ་གུ་ཞིག་པ་ཆོས་ཅན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འབྲས་བུ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། ད་དེ་ལ་གར་བཏང་དགོས་རེད། མཐོང་སྤང་ཉོན་མོངས་ཀྱི་ས་བོན་ཆོས་ཅན། མཐོང་སྤང་ཉོན་མོངས་ཀྱི་ས་བོན་ཆོས་ཅན། ཁྱོད་ཀྱི་ཞིག་པ། ཁྱོད་ཀྱི་འབྲས་བུ་ཡིན་པར་ཐལ་རོ། ཁྱོད་དངོས་པོ་ཡིན་པའི་ཕྱིར། ད་ཁོ་རྩ་བའི་ཁས་ལེན་ག་རེ་ཁ་ཅིག་དེ། དངོས་པོ་དེ་ཡི་འདས་པ་ཡིན་ན། དངོས་པོ་དེའི་དུས་སུ་ཐལ་ཟིན་པས་ཁྱབ་ཟེར་ལ་བཏང་དགོས་རེད་ད། རེད་བ། འདི་ཁྱབ་དགོས་མ་རེད་ད། ད་ལུགས་གཉིས་ཡོད་རེད་ང་ཚོ་ལ། མྱུ་གུ་ཆོས་ཅན། ཁྱོད་ཀྱི་ཞིག་པ། ཁྱོད་ཀྱི་ཞིག་པ་དེ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། རེད་བ། ད་འོ་དེ་ག་རེ། མྱུ་གུ་ཆོས་ཅན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འབྲས་བུ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། རེད་བ། ད་ཁྱོད་དངོས་པོ་ཡིན་ན་ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འབྲས་བུ་ཡིན་པས་ཁྱབ་ཐལ། ཁྱོད་དངོས་པོ་ཡིན་ན་ཁྱོད་ཀྱི་ཞིག་པ་ཡོད་པས་ཁྱབ་ཐལ། ཁྱབ་ཟེར་ན། ག་རེ་བཏང་དགོས་རེད། ལ། ཆོས་ཅན་ག་རེ། མཐོང་སྤང་ཞིག་པ། ཁྱོད་དངོས་པོ་ཡིན་ན། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འབྲས་བུ་ཡིན་པས་ཁྱབ་ཟེར་ལབ་རེད་བ། ཁྱབ་ན་ཁྱོད་དངོས་པོ་ཡིན་ན་ཁྱོད་ཀྱི་ཞིག་པ་ཡོད་པས་ཁྱབ་ཐལ་ཟེར་ལབ་ད། ད་དུས་ཆོས་ཅན་ཟེར་འདྲ་བོ་དང་། གཞི་ཆོས་སྐུ་ཆོས་ཅན་ཟེར་འདྲ་བོ། ད་ལུང་གི་དུས་སུ་ཕན་ན་འགྲིག་གོ། སེམས་ཅན་རྒྱུན་ཆད་མེད་པ། སེམས་ཅན་རྒྱུན་ཆད་མེད་པ། སེམས་ཅན་ཆོས་ཅན་ལབ་ན་འགྲིག་གི་རེད། སེམས་ཅན་རྒྱུན་ཆད་མེད་པ། ད་རྒྱུན་ཆད་རྒྱུ་ཡོད་ན་ཆད་ཚོད་རེད་ད། ལ། ཁོ་ཐོག་མ་དུས་ལ་ཐོག་མ་མེད་པ་ད་ལྟ་བར་དུ་ཡོང་ན་སེམས་ཅན་ག་ཚོད་མང་པོ། ད་དེ་ནས་མར་འགྲོ་ན་ད་ལྟ་རྒྱུན་ཆད་ས་རེད་པས། ལ། འབུ་གྲོག་མ་གཅིག་པོ་ལ་བསམ་བཏང་ན་རྒྱུན་ཆད་ས་ཁག་པོ་ཆེ་རེད་ད། གཉེན་པོའི་སྟོབས་ཀྱིས་ཞིག་པ་དང་། གཉེན་པོའི་སྟོབས་ཀྱིས་ཞིག་པ་ཟེར་ག་པ་ཟེར་དེ་ངས་ཅི་དོན་ལ། གཉེན་པོའི་སྟོབས་ཀྱིས། ལ། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ་དང་དེ་མི་འདྲ། གཉེན་པོའི་དོན། དེ་ནི་རིགས་འདྲ་རྒྱུན་ཆད་པའི་སྒོ་ནས་འཇོག་པ་ལ། དེ་ནི་རིགས་འདྲ་རྒྱུན་ཆད་པའི་སྒོ་ནས་འགག་པ་ལ་བརྗོད། དེ་ནི་རིགས་འདྲ་རྒྱུན་ཆད་པའི་སྒོ་ནས་འགག་པ་ལ་བརྗོད་ཟེར་དེ་ག་དེ་རེད། རྟགས་མ་དེ་མྱུ་གུ་ཞིག་པ་དེ་རེད་པས། མྱུ་གུ་ཞིག་འགྱུར་གཉིས་ཀ་དངོས་པོ་མཚུངས་པ་ལ་བསམས་ཏེ་སྤྱིར་དེ་གཉིས་གཅིག་ཏུ་བཟུང་བར་མི་བྱ་སྟེ། མྱུ་གུ་བའི་འཇིག་པ་མྱུ་གུ་བའི་ཞིག་པའི་རྒྱུ་ཡིན་པས་སོ། འདི་ཡི་ཞིག་པའང་འགག་པ་ནི། འོ་ད་ག་རེད། འདི་ཡི་ཞིག་པའང་འགག་པ་ནི་འདི་བཏང་བ་དུ་མ་ཁེགས་པ་རུང་། འདི་ཡི་ཞིག་པའང་འགག་པ་ནི་གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ་དང་མི་འདྲ། ད་གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ་ཅིག་འདུག་བ། དེ་ནང་བཞིན་གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་ཞིག་པ་ཅིག་ཡོད་རེད་བ། ད་ཁོ་རང་གཉེན་པོ་བསྒོམས་ནས་ཕར་ད་ཡིན་དང་མིན་ཟེར་ནས་མ། གཉེན་པོའི་སྟོབས་ཀྱིས་ཁོ་རང་བཙན་ཐབས་སུ་ཁོ་ཕར་ཞིག་བཅུག་ཡ་དེ་ད། རེད་བ། དེ་སྤངས་པའི་ཞིག་པ་ཟེར་ཡ་དེ་ག་རེ་ཆགས་པ་རེད་ལབ་ན། རིགས་འདྲ་སླར་མི་སྐྱེ་བའི་ཚུལ་གྱི་ཞིག་པ་དེ་རེད་ད་དེ། དུས་ནམ་ཡང་རིགས་འདྲ་ཚུར་ལོག་རྒྱུ་མེད་མཁན་ཞིག་པ་དེ་རེད། ད་རིགས་འདྲ་སླར་ཡང་ཚུར་སྐྱེ་རྒྱུ་མེད་མཁན་གྱི་ཚུལ་གྱིས་ཞིག་འགྲོ་ཡ་ཞིག་ཡོད་རེད་བ། སླར་མི་སྐྱེ་བའི་ཚུལ་གྱིས་ཁོ་ཕར་འགག་པ། སླར་མི་སྐྱེ་བའི་ཚུལ་གྱིས་ཕར་ཞིག་སོང་ཡ། ཞིག་སོང་ཡ་ཅིག་འདུག་བ། དེ་དངོས་པོ་རེད་པས་ཟེར་ན། དེ་དངོས་པོ་མ་རེད། འགོག་བདེན་རེད་ལབ་དགོས་རེད་པས། ཆ་མཚུངས་པ་ཞེ་དྲག་རེད། རེད་བ། ཆ་མཚུངས་པ་ཞེ་དྲག་རེད། ལ། ད་ཁ་སང་ང་ཚོ་རྩ་ཤེ་ཊིཀ་ཆེན་ནང་ལ་ག་རེ་ཡོད་རེད། རྩ་ཤེ་ཊིཀ་ཆེན་ནང་ལས། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་ན། བྲལ་འབྲས་མ་གཏོགས་པ་ན་དངོས་པོ་ལ་བྱ་ཡི་ཟེར་བ། འོ་དེ་དེ་རེད། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན། བྲལ་འབྲས་མ་གཏོགས་པ་དངོས་པོ་ལ་བྱ་ཡི་ཟེར། འོང་བརྗོད་པ། ད་ཐལ་འགྱུར་ལུགས་ལ་ཁོ་རང་ག་ཡོང་ག་ཅི་ད། སྒྲ་ཡི་འབྲས་བུ་དེ། སྒྲ་ཡི་འབྲས་བུ་དེ་ཁོ་རང་སྒྲ་རྒྱུ་བར་ཆད་མེད་ལམ་ལ་བརྟེན་ནས་སྐྱེས་ཟེར་ལབ་དགོས་འགྲོ་ཆགས་ཀྱི་འདུག་ད་སྐྱེས་ལབ་ན་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་ན། སྒྲ་རྒྱུ་བར་ཆད་མེད་ལམ་ལ་བརྟེན་ནས་བྱུང་ཟེར། རེད་བ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་གསུང་གི་འདུག་དེ་རྒྱུ་རྐྱེན་ཡིན་ན་ད་སྒྲ་རྒྱུ་བར་ཆད་མེད་ལམ་དེ་དྲ་བ་དེ་གི་ཨ་ནི་རྒྱུ་ཡིན་པར་ཐལ་ཟེར་ན། རེད་བ། ཁོ་རང་སྒྲ་རྒྱུ་ཡིན། འཇིག་རྟེན་གྲགས་པ་གི་བཤད་དེ་སྒྲ་རྒྱུ་ཡིན། སྒྲ་རྒྱུ་དེ་ཁོ་རང་རྒྱུ་ཡིན་ལབ་དགོས་སོ་རེ་ཆགས་དགོས་ས་རེད། ཁོ་ནད་ན་ས་ལས་ཁོ་ཐར་བའམ་དྲག་པའི་རྒྱུ་དེ་ཁོ་སྨན་དེ་ཡིན་ཟེར་ལབ་དགོས་རེད་བ་ད། སྨན་དེ་ཡིན་པ་འཇིག་རྟེན་ན་གྲགས་པ་རེད་བ་ད། ད་དེ་མེད་དགག་རེད་པས། འོ་ན་དེ་མེད་དགག་མ་ཡིན་པར་ཐལ། དེ་ལས་ཁོ་སྐྱེད་བྱེད་ཀྱི་རྒྱུ་འདུག་བ་ཟེར་ལབ་ན། རེད་བ། མེད་དགག་ཡིན་པར་ཐལ། དེ་འགོག་བདེན་ཡིན་པའི་ཕྱིར། བཞི་པ་དེ་རེད་བ། ཁོ་རང་གཉེན་པོའི་སྟོབས་ཀྱིས་རིགས་འདྲ་སླར་མི་སྐྱེ་བའི་ཚུལ་གྱིས་ནི་ད་ཕར་ཞི་སོང་ཡ་དེ། ད་གཞི་གཅིག་ཞི་ཟེར་དེ་རེད་ད། གཞི་གཅིག་ད་གཞི་གཅིག་རེད་ཟེར་བ། གཞི་གཅིག་ཟེར་ན་ཚུར་དུས་ནང་ལོག་རྒྱུ་མེད་མཁན་དེ། ད་བར་ཆད་མེད་ལམ་གྱི་གནས་སྐབས་སུ་ཁོ་རང་ཞིག་པ་རེད་དེ། སླར་མི་སྐྱེ་བའི་ཚུལ་གྱིས་ཞིག་པ་དེ་མ་རེད་ལབ་དགོས་རེད། མཐོང་སྤང་གི་ས་བོན་ཞིག་རེད་བ། གཉེན་པོ་བར་ཆད་མེད་ལམ་མངོན་དུ་གྱུར་པའི་སྟོབས་ཀྱིས་མཐོང་སྤང་ས་བོན་ཞིག་སོང་སྟེ་ཨ་ནི། རྣམ་གྲོལ་ལམ་དུ་ཁོ་གཉིས་ཁྱད་པར་ག་རེ་ཡོད་རེད། རྣམ་གྲོལ་ལམ་གྱི་ཚེ་སླར་མི་སྐྱེ་བའི་ཚུལ་གྱིས་ཞིག་པ་དེ་གྲུབ་ཡོད་རེད། རེད་བ། ད་ལྟ་སྐབས་སུ། ཁོ་ཞིག་པ་ཁོ་རང་མཐོང་སྤང་གི་ཉོན་མོངས་དེ་མཐོང་སྤང་ས་བོན་གྱི་ཞིག་པ་དེ་གྲུབ་ཡོད་རེད་དེ། ཁོ་གཉིས་ཁྱད་པར་དེ་འདི་རེད་ཟེར་ད། སླར་མི་སྐྱེ་བའི་ཚུལ་གྱིས་ཞིག་པ་མ་ཡིན་པ་ཡིན་དུས། ཁོ་སླར་སྐྱེ་སྲིད་པའི་བཟོ་འདྲ་ཞིག་ད། ཁོ་བརྟན་པོ་མ་ཆགས་འགྲོ་བ་དེ་རེད་ད། བརྟན་པོ་མ་ཆགས་འགྲོ་བ་ཞིག་ད། ཏོག་ཙམ་ཁྱད་པར་ཕྱེ་དགོས་ད། ད་དེ་དཔྱད་པ་བྱེད་ཤོག་བྱེད་རོགས། འདི་ནི་ཕར་ཁྱེར་ནས། འདི་ཕར་ཁྱེར་ནས་དཔྱད་པ་བྱེད་ཤོག་བྱེད། ད་ག་རེ་ལབ་དགོས་ཀྱི་ཡོད་རེད་ཟེར་ན། མྱུ་གུ་ཞིག་པ་དེ། མྱུ་གུ་ཞིག་པ་དེ་སྤྱིར་ཞིག་པ་ཡིན་ཟེར་ལབ་དགོས་རེད། མྱུ་གུ་ཞིག་པ་ཆོས་ཅན་ཞིག་པ་ཡིན་པར་ཐལ་ཟེར་ན། ལ། འདོད་ཟེར་ལབ་དགོས་རེད། མྱུ་གུ་ཞིག་པ་ཆོས་ཅན་ཞིག་པ་ཡིན་ཏེ། མྱུ་གུ་ཞིག་པ་ཆོས་ཅན་ཞིག་པ་ཡིན་པར་ཐལ། ཞིག་པ་ཡིན། ཞིག་པ་ཡིན་ན། རང་ཉིད་གྲུབ་ཙམ་ནས་ཞིག་པ་ཡིན་པར་ཐལ། རང་ཉིད་གྲུབ་ཙམ་ནས་རང་གི་ངོ་བོ་ཞིག་པ་ཡིན་པར་ཐལ། ལ། ག་ས། རང་ཉིད་གྲུབ་ཙམ་ནས་ཡང་ཞིག་པ་མ་ཡིན་པའི་ངོ་བོ་ལས་ལོག་པ་ཡིན་པར་ཐལ། མྱུ་གུ་ཞིག་པ་རེད་ད། མྱུ་གུ་ཞིག་པ་དེ། ལ། མྱུ་གུ་ཞིག་པ་ཆོས་ཅན་རང་དུས་སུ་རང་ཉིད་ཞིག་པ་ཡིན་པར་ཐལ། རང་དུས་སུ་རང་ཉིད་ཞིག་པ་མ་ཡིན་པར་ཐལ། མ་ཡིན་ན་ཡང་ཁྱོད་ཞིག་པ་མ་ཡིན་པར་ཐལ། ཁོ་མ་འོངས་པ་ཞིག་འགྲོ་བ་དེ་རེད་པས། ཁོ་མ་འོངས་པ་ཞིག་འགྲོ་བའི་ཆ་ནས་ཞིག་པ་ཡིན་ཟེར་རྒྱུ་ཡིན་པར་ཐལ། མ་འོངས་པ་ཞིག་འགྲོ་ཆ་ཞིག་པ་ཡིན་ན་དངོས་པོ་ཐམས་ཅད་ཞིག་པ་རེད་དེ་ནི། མྱུ་གུ་ཆོས་ཅན་ཞིག་པ་ཡིན་པར་ཐལ། ཁོ་ག་ལེ་ག་ལེ་ཞིག་འགྲོ་བའི་ཕྱིར་ནི། ལ། ཡང་མིན་ན་དངོས་པོ་གཞན་ཞིག་ཞིག་པའི་ཞིག་པ་ཡིན་ཞེས་ལབ་རེད་པས། མྱུ་གུ་ཞིག་པ་དེ་ཞིག་པ་ཡིན་ཏེ། དངོས་པོ་གཞན། མྱུ་གུ་ཞིག་པའི་ཞིག་པ་ཡིན་ཞེས་ལབ་རེད་པས། རེད་པ། དེ་ལ་ན་ཨ་ནི་མྱུ་གུ་ཆོས་ཅན་ཞིག་པ་ཡིན་པར་ཐལ། རང་གི་ཉེར་ལེན་ས་བོན་ཞིག་པའི་ཞིག་པ་ཡིན་ཞེས་ལབ་ན། ས་བོན་ཞིག་པའི་ཞིག་པ་རེད་པས་མྱུ་གུ་དེ། ས་བོན་ཞིག་པའི་ཞིག་པ་ཡིན་ཏེ། ཁོ་ས་བོན་ཞིག་འོང་དུས་ཙམ་པ་ནི། ས་བོན་མར་ཞིག་དུས་ཙམ་པ་ནི། ཞིག་པ་དེ་ཡང་མྱུ་གུ་གི་ངོ་བོ་ཐོབ་པ་ཡིན་པར་ཐལ། དངོས་པོ་གཞན་གང་གི་ངོ་བོ་མ་ཐོབ་ལ་གསུངས་མི་འདུག་ཁ་སང་དེ་ང་ཚོ་འགྲོ་སོང་། ཁོ་རྟགས་དོན་མ་བཙལ་དེ་ནས་རོ། ད་ཁོ་རང་དེ་ས་བོན། མྱུ་གུ་གི་དུས་སུ་ས་བོན་ཞིག་པའི་ཞིག་པ་ཅིག་གྲུབ་ཡོད་རེད། མྱུ་གུ་གི་དུས་སུ་ས་བོན་ཞིག་པའི་ཞིག་པ་གྲུབ་ཡོད་རེད་དེ། མྱུ་གུ་ཁོ་རང་ས་བོན་ཞིག་པའི་ཞིག་པ་དེ་ཡིན་ལབ་རྒྱུ་ཡོད་ཀྱི་མ་རེད། ལ། ད་རྟགས་དེ་ལས་དངོས་པོ་ཞིག་པ་ལས་ཆོས་ཅན། ཁྱོད་ཀྱི་འབྲས་བུ་ཧ་གོ་གི་མི་འདུག་ད། ད་ང་ཚོ་ཕ་ཕྱོགས་དེ་ལས་སྡོམ་རྒྱག་ས་ཅིག་ཡོད་རེད་དེ་ཆོས་དང་། 323་མགོ་དེ་ལས། འོ་རེད། ད་དུས་ཡིན་ན་དངོས་པོ་ཡིན་པས་ཁྱབ་པ་གྲུབ་མཐའ་སྨྲ་བ་བཞིའི་སྤྱི་སྐད་ཡིན་པའི་ཕྱིར་འདི་འགྲིག་གི་འདུག་ཨ། དེ་བྱེད་དུས་རང་རྒྱུད་པའི་ལུགས་ལ། རང་རྒྱུད་པའི་ལུགས་ལ་ག་རེ། བུམ་པའི་ཞིག་པ། བུམ་པའི་ཞིག་པ་འདས་པའི་དུས་མ་ཡིན་ཟེར་ལབ་དགོས་རེད་བ། བུམ་པའི་ཞིག་པ་འདས་པའི་དུས་མ་ཡིན་པའི་ཕྱིར་དེར་ཐལ། འདས་པའི་དུས་ཡིན་ན་དུས་ཡིན་དགོས་རེད་རོ། འདས་པའི་དུས་ཡིན་ན་དུས་ཡིན་དགོས། དུས་ཡིན་ན་དངོས་པོ་ཡིན་པས་ཁྱབ་ཀྱི་རེད། དུས་རྟག་པ་བཞག་མཁན་ཡོད་མ་རེད། ད་རང་ལུགས་ནི་ག་རེ། སྐད་ལ་འགག་པ། སྐད་ལ་འགག་པ་འདས་པའི་མཚན་ཉིད། དུས་གསུམ་གྱི་གཙོ་བོ་དང་སྐད་ལ་མ་འགགས་པའི་གཞི་མཐུན་ད་ལྟ་བའི་མཚན་ཉིད། དུས་གསུམ་གྱི་ནང་ཚན་ཡང་ཡིན། དུས་གསུམ་གྱི་ནང་ཚན་ཡང་ཡིན། ད་ལྟ་བ་མ་ཡིན་པ་དང་། མ་འགགས་པའི་གཞི་མཐུན་མ་འོངས་པའི་མཚན་ཉིད། ལ། དེ་བསམ་བློ་བཏང་ཡ་རེད་ད། འདས་པའི་མཚན་ཉིད་ག་རེ་བཞག་རེད། སྐད་ལ་འགག་པ། ལ། ད་བུམ་པའི་ཞིག་པ་ཆོས་ཅན། བུམ་པའི་ཞིག་པ་ཆོས་ཅན་ཡང་སྐད་ལ་འགག་པ་ཡིན་པར་ཐལ། སྐད་ལ་འགག་པ་མ་ཡིན་པར་ཐལ། སྐད་ལ་མ་འགགས་པ་ཡིན་པའི་ཕྱིར། སྐྱེས་པ་དང་འགགས་པ་གཉིས་ཀ་ཡིན་ལབ་དགོས་རེད་ག་རེ། བུམ་པའི་ཞིག་པ་དེ། མྱུ་གུའི་ཞིག་པ་ལབ་ན་ཁྱད་པར་ཟེར་གྱི་མི་འདུག་མྱུ་གུའི་ཞིག་པ་ཆོས་ཅན། ད་མྱུ་གུའི་ཞིག་པ་དེ་སྤྱིར་ཞིག་པ་རེད། སྤྱིར་འདས་པ་རེད། རེད་བ། དེ་སྤྱིར་འདས་པ་ཡིན་ཏེ། སྐད་ལ་མ་འགགས་པ་ཡིན་པའི་ཕྱིར། ག་ཚོད་སྐད་ལ་འགགས་པ་ཡིན་པའི་ཕྱིར། སྐད་ལ་འགགས་པ་ཡིན་ཏེ། མྱུ་གུ་ཞིག་པ་དེ། ད་སྐད་ལ་འགགས་པ་ཟེར་དུས་ཙམ་པ་ནི། ཞིག་པ་ཁོ་རང་ཡང་སྐྱེ་རེད་བ། ཞིག་པ་ཁོ་རང་ཡང་སྐྱེ་དུས་ཙམ་པ་ནི་ད། མྱུ་གུ་མར་ཞིག་འཇོག་གི་ཆ་དེར་ཟེར་གི་ཡོད་རེད་ད། འགགས་པ་ཟེར་གྱི་འདུག་ཞིག་པ་འགགས་པ་རེད་བ། མྱུ་གུ་མར་ཞིག་འཇོག་དེ་རེད་ལབ་དགོས་རེད་ད། རེད་བ། མྱུ་གུ་མར་ཞིག་འཇོག་དེ་ཡིན་སོང་ཙང་ནི་སྐྱེ་ལ་ཟེར་དུས་ཁོ་རང་། ཞིག་རྒྱུ་ལ་བརྟེན་ནས་སྐྱེ་བ་རེད་བ་ད། ཞིག་རྒྱུ་གི་མར་སྐྱེ་བཞག་པའི། ཞིག་རྒྱུ་གི་མར་སྐྱེ་བཞག་པའི་ཞིག་པ་རེད་ལབ་ནས་གོ་དགོས་རེད། རེད་བ། ད་ད་ལྟ་བ་མ་ཡིན་ཏེ་ག་རེ། ད་ལྟ་བ་མ་ཡིན་ཏེ། དུས་གསུམ་གྱི་གཙོ་བོ་དང་། ཨ་ནི། སྐད་ལ་མ་འགགས་པའི་གཞི་མཐུན་མ་རེད། སྐད་ལ་མ་འགགས་པའི་གཞི་མཐུན་མ་ཡིན་ཏེ། དེ་སྐད་ལ་འགགས་པ་ཡིན་པའི་ཕྱིར། སྐད་ལ་འགགས་པ་ཡིན་ཏེ། ལ། མྱུ་གུ་ཞིག་པ་དེ། སྐྱེ་ལ་འགག་པ་ཡིན་ཏེ། སྐྱེ་ལ་མ་འགག་པ་དེ་ག་རེ་ཟ། སྐྱེ་ལ་མ་འགག་པའི་གཞི་མཐུན་མ་རེད། སྐྱེ་ལ་མ་འགག་པའི་གཞི་མཐུན་མ་རེད། ད་དེ་བྱེད་དུས། ད་མྱུ་གུ་ཞིག་པ་དེ་ལ་ལས་ཀ་ག་རེ་ཡོད་རེད་ད། ཁོ་ལ་བེད་སྤྱོད་ག་རེ་ཡོད་རེད་ལབ་ན། རེད་བ། མྱུ་གུ་ལ་བེད་སྤྱོད་ཡོད་རེད། མྱུ་གུ་ཞིག་པ་ལ་བེད་སྤྱོད་མི་འདུག་རེད་བ། ད་ཁོ་རང་ཞིག་ཚར་སོང་ན་ད། སྐད་ཅིག་སྔ་ཕྱི་ཁོ་རང་ཞིག་གི་ཞིག་གི་ཞིག་པ་རང་ངོ་འགྲོ་བསྡད་ཡ་ཅིག་མ་གཏོགས་ཅིག་རེད་བ། ཁོ་དངོས་ཞིག་པ་དེ། དངོས་པོ་གཞན་དག་ཅིག་གི་ཡ། རེད་བ། མྱུ་གུ་འདྲ་བོ་ཤིང་སྡོང་འདྲ་བོ་དེ་འདྲ་ཅིག་ངོ་ཆགས་འགྲོ་ཡ་མི་འདུག་ཁོ། ཞིག་ཞིག་པ་ཡིན་པའི་བཟོ་ཞིག་ད། ཞིག་གཅིག་རེད་ད་ཞིག་གཅིག་འོ་དེ་འདྲ་ཞིག་བསམ་བློ་བཏང་ད། རེད་བ། བློ་ཆ་ཁག་པོ་འདུག་ད། ཚིག་བཏང་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་མྱུ་གུ་ཞིག་པ་དེ། སྤྱིར་སྐྱེ་ལ་མ་འགག་པ་རེད། ཁ་ཚ་སྤྱིར་སྐྱེ་ལ་འགག་པ་རེད་རེད་བ། སྤྱིར་སྐྱེ་ལ་འགག་པ་རེད་དེ། རང་དུས་སུ་སྐྱེ་ལ་མ་འགག་པ་ཡིན་ལབ་དགོས་རེད། ཞིག་པ་ཁོ་རང་གི་དུས་སུ། ཨ་ནི། བློ་ཆ་ཁ་ཤོས་དེ་རེད་ད། རང་དུས་སུ་སྐྱེ་ལ་མ་འགག་པ། དངོས་པོ་ཡིན་ན་རང་དུས་སུ་རང་ཉིད་ད་ལྟ་བ་ཡིན་པས་ཁྱབ་རེད་ད། རེད་བ། ད་རང་དུས་སུ་རང་ཉིད་ནི། རང་ཉིད་འགག་ན་རང་དུས་སུ་རང་ཉིད་ཞིག་དགོས་ཀྱི་ཡོད་རེད་ད། རང་དུས་སུ་རང་ཉིད་ཞིག་ན་རང་ཉིད་མེད་དགོས་རེད་ད། བློ་ལ་ཤར་སོང་། མྱུ་གུ་ཞིག་པ་དུས་སུ་མྱུ་གུ་ཞིག་པ་ཡོད་རེད་ད། རེད་བ། རེད་བ། ད་ད་ལྟ་ཁོ་སྤྱིར་ཞིག་པ་ཡིན་ལབ་དེ་ག་རེ་བྱས་ནས་ལབ་བསྡད་ཤག་སྤྱིར་འདས་པ་རེད། སྤྱིར་ཞིག་པ་རེད། རེད་བ། རང་དུས་སུ་རང་ཉིད་འདས་པ་མ་ཡིན། རང་དུས་སུ་རང་ཉིད་ཞིག་པ་མ་ཡིན། སྤྱིར་རང་ཉིད་འདས་པ་ཡིན། སྤྱིར་རང་ཉིད་ཞིག་པ་ཡིན་ལབ་དགོས་རེད། འདི་ང་ཚོ་ཁ་སང་འདི་ལུང་འདི་དེ་ནས་མར་འགྲོ་མི་འདུག་རྩ་ཤེ་ཊཱིཀ་ཆེན་ཁ་སང་དུས་བརྟག་པ་དེ་ག་བ་འདུག་དུས་བརྟག་པ་བརྗོད། ཁ་སང་ང་ཚོ་ཅིག་བློ་དེ་ཡིན་པ། དུས་གསུམ་སྐོར་དེ། རེ་ཞིག་19་པ་རེད་དོ། དུས་བརྟག་པ། ཤོག་གྲངས་དེ་301་འདུག་བ། ད་དེ་ནི་མ་འགྲོ་གི་མེད་འགྲོ། སྐྱོན་མེད་དེ་ཟེར་བ། དེས་ན་མྱུ་གུ་ཞིག་པའི་སྐད་ཅིག་མ་དང་པོ་ནི། མྱུ་གུ་ཞིག་པའི་སྐད་ཅིག་མ་དང་པོ་ནི་མྱུ་གུ་ཞིག་པ་ཡིན་ལ། དེ་ཡི་རིགས་འདྲའི་ཞིག་པ་ན་ནི་སྔ་མ་སྔ་མ་ཞིག་པ་ཡིན་ཞིང་། རེད་བ། སྔ་མ་སྔ་མ་ཞིག་པ་ཡིན་ཞིང་། ད་ཞིག་པ་ཐམས་ཅད་འདས་པ་ཡིན་པའི་ཕྱིར་རོ། འདུག་བ། ར་སོང་། ཞིག་པ་ཐམས་ཅད་འདས་པ་ཡིན་པའི་ཕྱིར་རོ་བྱས། ད་འདི་ནི་མ་ཡོད་ད་ང་ཚོར་དགོས་ཡ་དེ། མྱུ་གུ་ཞིག་པ་དེ་རང་དུས་ན་ཁོ་རང་ཞིག་པ་མིན་ཀྱང་། འོ་དེ་དེ། མྱུ་གུ་ཞིག་པ་དེ། རང་དུས་ན་ཁོ་རང་ཞིག་པ་མིན་ཀྱང་། སྤྱིར་ཞིག་པ་ཡིན་པས་འདས་པ་ཁོ་ནའོ། མྱུ་གུ་ཞིག་པ་དེ་སྤྱིར་ཞིག་པ་ཡིན། སྤྱིར་དུས་སུ་ན་ནི་འདས་པ་ཡིན་ལབ་དགོས་རེད་ད། ཁྱོད་ཤོག་གྲངས་དེ་རག་སོང་། ལ། མར་ལྟ་དང་དྲི་བ་འདི་ཤོག་གྲངས་301། འོ་དེ། ང་ཚོར་དགོས་ཡ་དེ་རེད་བ། ཞིག་པ་ཐམས་ཅད་འདས་པ་ཡིན་པའི་ཕྱིར་རོ་ཟེར་བ། ཞིག་པ་ཡིན་ན་འདས་པ་ཡིན་པས་ཁྱབ་ཟེར་ལབ་དགོས་རེད་བ། མྱུ་གུ་ཡིན་ན་ཞིག་པ་མ་ཡིན་པས་ཁྱབ་ཟེར་ལབ་དགོས་རེད། མྱུ་གུ་ཡིན་མཁན་ཞིག་པ་ཡིན་མཁན་དེར་བཞག་ཡ་མི་འདུག་རེད་བ། མྱུ་གུ་ཞིག་པ་དེ་རང་དུས་ན་ཁོ་རང་ཞིག་པ་མ་ཡིན་པར་ཐལ། མྱུ་གུ་ཞིག་པ་ཆོས་ཅན། ཞིག་པ་ཡིན་པར་ཐལ། མྱུ་གུ་ཞིག་པ་ཆོས་ཅན། རང་དུས་ན་ཁོ་རང་ཞིག་པ་མིན་ཀྱང་སྤྱིར་ཞིག་པ་ཡིན་པས་འདས་པ་ཡིན་པའི་ཕྱིར་རོ་ཟེར་གྱི་འདུག་མྱུ་གུ་ཞིག་པ་ཆོས་ཅན་ཡང་འདས་པ་ཡིན་པར་ཐལ། མྱུ་གུ་ཞིག་པ་འདས་པ་ཡིན། འདས་པ་ཡིན་ན་དེ་ནི། ད། མྱུ་གུ་ཞིག་པ་དེ། མྱུ་གུ་ཞིག་པ་དེ་ཨ་ནི་འདས་ཚར་ཐལ་ཟེར་ན། འདས་པ་ཡིན་ཟེར་ལབ་རེད་བ། མྱུ་གུ་ཞིག་པ་ཆོས་ཅན་ཨ་ནི་འགགས་པ་ཡིན་པར་ཐལ། ཨ་འག་ག་ས་ཡིན་འགགས་པ་དེ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ཡང་མ་འགགས་པ་ཡིན་པའི་ཕྱིར། སྐྱེས་ལ་མ་འགགས་པ་ཡིན་པའི་ཕྱིར། སྐྱེས་ལ་མ་འགགས་པ་ཡིན་པར་ཐལ། རང་དུས་སུ་སྐྱེས་ལ་མ་འགགས་པ་ཡིན་པའི་ཕྱིར། རང་དུས་སུ་སྐྱེས་ལ་མ་འགགས་པ་ཡིན་ན་སྐྱེས་ལ་མ་འགགས་པ་མ་ཁྱབ་ཐལ། མྱུ་གུ་ཆོས་ཅན་སྐྱེས་ལ་མ་འགགས་པ་ཡིན་ཏེ། ཁོ་རང་ཁོ་རང་གི་དུས་ཚོད་དེ་ལ་སྐྱེས་ལ་མ་འགགས་པ་ཡིན་དེ་མ་རེད་པ་ད། ད་མྱུ་གུ་དེ་རང་དུས་སུ་སྐྱེས་ལ་མ་འགགས་པ་དང་སྤྱིར་སྐྱེས་ལ་མ་འགགས་པ་གཉིས་ཀ་ཡིན་ཟེར་ལབ་དགོས་རེད། རེད་བ། མྱུ་གུ་ཞིག་པ་དེ་རང་དུས་སུ་སྐྱེས་ལ་མ་འགགས་པ་ཡིན། སྤྱིར་སྐྱེས་ལ་འགགས་པ་དེ་ཡིན་ཟེར་ལབ་དགོས་རེད། རང་དུས་སུ་མ་ཞིག་པ་ཡིན། ཡིན་ན་ཡང་སྤྱིར་ནི་སྤྱིར་ཞིག་པ་ཡིན་ལབ་དགོས་རེད་ཟེར་ད། སྤྱིར་ཞིག་པ་ཡིན། རང་དུས་སུ་ད་ལྟ་བ་ཡིན། སྤྱིར་འདས་པ་ཡིན་ལབ་དགོས་རེད་ཟེར་བ་དེ་དེ། ད་དེ་གནད་འགག་ཆེ་ཤོས་ཅིག་དེ་རེད། རེད་བ། ཡ་ད་ང་ཚོ་འདི་གི་ནི་མ་དེ་འདྲ་ཅིག་བཞག་ན་ཡག་ས་རེད། ག་རེ་ཟ། རྙོག་དྲ་ཚ་པོ་འདུག་འདི་ཏོག་ཙམ་འདོན་དགོས་ས་རེད་ང་ཚོ། ད་དེ་ཏོག་ཙམ་དྲག་མ་ཡོང་ང་ཚོ་མར་འདོན་བྱས་ན། ཀུན་གཞི་ཁས་མི་ལེན་ཀྱང་བག་ཆགས་ཞེས་འཇོག་པ་ཟེར་ཏེ། གཉིས་པ་ནི་གལ་ཏེ་ཀུན་གཞི་རྣམ་ཤེས་ཁས་མི་ལེན་ཀྱང་དགེ་མི་དགེའི་བག་ཆགས་འཇོག་པ་དང་། བག་ཆགས་དེ་སྨིན་པ་ལས་འབྲས་བུ་འབྱུང་བར་འདོད་དགོས་ཏེ་འཇུག་འགྲེལ་ལས། ཐོག་མ་མེད་པར་འཁོར་བའི་དངོས་པོ་བག་ཆགས་བཞག་པ་ཡོངས་སུ་སྨིན་པ་དངོས་པོ་ལ་མངོན་པར་ཞེན་པ་ཞེས་དང་། དེ་འདྲ་བའི་གཞི་ཡང་མང་དུ་འབྱུང་བའི་ཕྱིར་རོ། དེ་ཡང་བག་ཆགས་འཇོག་པའི་གཞི་མེད་པར་མི་རུང་བས། གཞི་དེ་གང་ཡིན་ཞེ་ན། ཇི་ལྟར་ཀུན་གཞི་རྣམ་ཤེས་ཁས་ལེན་པ་རྣམས་ཀྱིས་ལྟར་ན་ཉོན་ཡིད་ཀྱིས་ངའོ་སྙམ་དུ་དམིགས་པའི་གཞིར་གྱུར་པའི་ཀུན་གཞི་རྣམ་ཤེས་བག་ཆགས་ཀྱི་གནས་སུ་འདོད་པ་དེ་བཞིན་དུ། བློ་འདིས་ཀྱང་ངའོ་སྙམ་པ་ཙམ་གྱི་བློ་ལྷན་སྐྱེས་ཀྱི་དམིགས་པ་དེ་ཉིད་བག་ཆགས་བསྒོ་བའི་གཞིར་བཞེད་དོ། ད་གཅིག་པ་ཆགས་སོང་བ་རེད་བ། ངར་འཛིན་ལྷན་སྐྱེས་ཀྱིས་ངའོ་སྙམ་པ་སྐྱེ་བའི་དམིགས་པ་སྐྱེ་བའི་གཞི་ང་ཙམ་དེ་བག་ཆགས་བསྒོ་བའི་གཞི་ཡིན་ཕྱིར་ད། བོད་དུ་ལོགས་ཀ་ཅིག་འགྲོ་སོང་བ་ད། རེད་བ། འོ་ན་འཇུག་འགྲེལ་ལས་སེམས་ཀྱི་རྒྱུན་བག་ཆགས་ཀྱི་གཞིར་གསུངས་པ་ཇི་ལྟར་ཡིན་ཞེ་ན། ང་ཙམ་དེ་ཉིད་སེམས་རྣམ་ཤེས་ལ་བརྟེན་ནས་བཏགས་པའི་རྒྱུད་ཡིན་པས་སེམས་ཀྱི་རྒྱུད་ཅེས་ཀྱང་བྱ་ལ། ང་ཙམ་ཁོ་རང་ལ་སེམས་རྒྱུད་ལབ་ན་ཐ་སྙད་བྱེད་ཆོག་གི་རེད་ཟེར་བ། སེམས་ཉིད་ཀྱི་རིགས་འདྲ་ལ་དེ་ཡི་རྒྱུད་ཅེས་པ་ལྟར་ན་དེ་ཡང་རེས་འགའ་ཡི་བག་ཆགས་བསྒོ་བའི་གཞིར་འགྱུར་རོ། ད་རེས་འགའ་ཡི་བག་ཆགས་བསྒོ་བའི་གཞི་ཟེར་ན་ག་རེ་ཟེར་དགོས་རེད། ཕ་གི་མཉམ་བཞག་གནས་སྐབས་སུ་འགྲོ་བ་ཡིན་ན། དེ་སེམས་དེ་བག་ཆགས་བསྒོ་གཞིར་འགྲོ་གི་ཡོད་མ་རེད་བ། མཉམ་བཞག་གནས་སྐབས་སུ། དེ་འགྲོ་གི་མེད་པ་ཡིན་དུས་ང་ཙམ་དེ་ཡང་བག་ཆགས་བསྒོ་གཞིར་འགྲོ་བཞག་གི་འདུག་ཁོ་རྟེན་གྱི་བག་ཆགས་བསྒོ་གཞི་དེ་ང་ཙམ་དེ་བྱས། རེས་འགའ་ཡི་བག་ཆགས་བསྒོ་གཞི་ལ་སེམས་ཡོད་ཟེར་ལབ་ན་འགྲིག་གི་རེད། མ་རིག་པའི་བག་ཆགས་ཀྱི་ཚུལ་ནི་འཇུག་འགྲེལ་ལས། གང་ཞིག་སེམས་ཀྱི་རྒྱུད་འགག་པར་བྱེད། གང་ཞིག་གང་གིས་སེམས་ཀྱི་རྒྱུད་འགག་པར་བྱེད་ཅིང་བསྒོ་བར་བྱེད་ལ་རྗེས་སུ་བགྲོད་པར་བྱེད་པ་ནི་བག་ཆགས་ཏེ། དེ་ཚོ་གོ་ཁག་པོ་འདུག་ཉོན་མོངས་པའི་མུར་ཐུག་པ་དང་གོམས་པ་དང་རྩ་བ་དང་བག་ཆགས་ཞེས་བྱ་བ་ནི་རྣམ་གྲངས་དག་གོ། དེ་ནི་ཟག་པ་མེད་པའི་ལམ་གྱིས་ཉོན་མོངས་པ་སྤངས་སུ་ཟིན་ཀྱང་། ཉན་ཐོས་དང་རང་སངས་རྒྱས་ཀྱིས་སྤང་བར་མི་ནུས་ཏེ། ཏིལ་མར་དང་མེ་ཏོག་ལ་སོགས་པ་བསལ་དུ་ཟིན་ཀྱང་། བུམ་པ་དང་སྣམ་བུ་ལ་སོགས་པ་རྣམས་ལ་དེ་དང་ཕྲད་པའི་ཡོན་ཏན་ཕྲ་མོ་དམིགས་པ་བཞིན་ནོ། ཡོན་ཏན་ཟེར་དེ་ཁྱད་ཆོས། ཁོ་སྒོག་པ་རྡུང་ས་གི་སྒོག་དེ་དུས་སུ་ནང་ལོགས་ལ་སྒོག་པ་རྡུང་ཚར་ན་ད་ཆུ་བཤལ་བཏང་ཆུ་བཤལ་བཏང་ན་ཡང་དུས་རིང་པོ་རྗེས་ལ་ཁོ་སྒོག་པ་དྲི་མ་ཡལ་གི་མི་འདུག་དེ་བསྡད་བཞག་གི་འདུག་ད་དཔེ་དེ་ཡག་པོ་འདུག་དེ་ནང་བཞིན་རེད་ད། གོམས་ཆ་དེ། ཉོན་མོངས་ཤེས་རྒྱུད་ལ་ཉོན་མོངས་སྐྱེ་བའི་གོམས་ཆ་དེ། ཞེས་གསུངས་སོ། མི་དགེ་བའི་བག་ཆགས་ལ་སོགས་པའི་བག་ཆགས་གཞན་ལ་ཡང་། གཞི་གཉིས་སུ་འགྱུར་བ་ཇི་ལྟར་རིགས་པར་སྦྱར་རོ། གཞི་གཉིས་སུ་འགྱུར་བ་ཇི་ལྟར་རིགས་པར་སྦྱར་རོ། དེ་ནས། གཞི་གཉིས་སུ་འགྱུར་བ་ཟེར་ག་རེ་ཡིན་པ། མི་དགེ་བའི་བག་ཆགས་ལ་སོགས་པའི་བག་ཆགས་གཞན་ལ་ཡང་གཞི་གཉིས་སུ་འགྱུར་བ་ཇི་ལྟར་རིགས་པར་སྦྱར་རོ། ཡང་གཞི་གཉིས་སུ་འགྱུར་རྒྱུ་དེ་ག་རེ་ཡིན་པ། ལ། ད་རྟགས་ལ་ང་ཚོ་ཉན་ཐོས་དང་རང་སངས་རྒྱས་ཀྱིས་ཀྱང་སྤོང་བར་མི་ནུས་ཟེར་དོ། དེ་གི་ཉོན་མོངས་པའི་མི་ཐུབ་པ་དང་གོམས་པ་དང་བག་ཆགས་དེ་ཚོ་ལས་ཉན་རང་གིས་སྤང་མི་ནུས་མཁན་གྱི་གཅིག་ཡོད་པ་བྱས། དེ་ས་བོན་མ་ཡིན་པའི་གོམས་ཆ་དེ་བྱས་རོ། ས་བོན་མ་ཡིན་པའི་གོམས་ཆ་དེ་ཤེས་སྒྲིབ་བྱས། ད་ཉན་ཐོས་དང་རང་སངས་རྒྱས་དེ་ཚོ་གིས་སྤང་ནུས་པའི་གོམས་ཆ་ཅིག་ཡོད་རེད། དེ་ས་བོན་ཡིན་མཁན་གྱི་གོམས་ཆ་དེ་བྱས་རོ། ས་བོན་གཅོད་པའི་གོམས་ཆ་དང་བག་ཆགས་དང་། ས་བོན་མ་ཡིན་པའི་བག་ཆགས་གཉིས་ཡོད་པ་བྱས། ས་བོན་མ་ཡིན་པའི་བག་ཆགས་དེ་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ཐ་སྙད་བྱེད་ཀྱི་རེད། འདི་སེམས་བྱུང་ཡིན་ལབ་རྒྱུ་ཡོད་མ་རེད་དེ། སེམས་བྱུང་ཡིན་ཟེར་རྒྱུ་ཡོད་མ་རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན། རེད་བ། ཁོ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་དུས་ཙམ་པ་ནི། ཁོ་བདེན་གཉིས་ཅིག་ཅར་དུ་གཟིགས་ཡ་ལ་ཁོ་ད་དུང་དེ་གི་སྒྲིབ་བསྡད་ཀྱི་ཡོད་ད། བདེན་པ་གཉིས་ཅིག་ཅར་དུ་གཟིགས་ཡ་ལ་རེད་བ། ཁོ་སྒྲིབ་བསྡད་ཀྱི་ཡོད་དུས། ཁོ་རྨོངས་པ་བྱས་བསྡད་ཀྱི་རྨོངས་པ་ཅིག་བྱས་བསྡད་ཀྱི་འདུག་ད། གོམས་ཆ་དེ་གི་རྨོངས་པ་ཅིག་བྱས་བསྡད་ཀྱི་འདུག་འོ་ན་མཐོང་ལམ་བར་ཆད་མེད་ལམ་གྱི་དུས་སུ་དེ་ཡི་སྤང་བྱ་མཐོང་སྤང་ད། རྩོད་པ་དེ་རྒྱག་གི་རེད་བ། འོ་ན་མཐོང་ལམ་བར་ཆད་མེད་ལམ་གྱི་དུས་སུ་དེ་ཡི་སྤང་བྱ་མཐོང་སྤང་མེད་མོད་ཀྱང་། སྒོམ་སྤང་གི་བར་ལ་ཡང་ཡོད་དགོས་ཀྱི་རེད་བ། ཡོད་དགོས་ལ། དེའི་ཚེ་ཡིད་ཀྱི་ཤེས་པ་ནི་གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་མ་བསླད་པའི་ཟག་མེད་ངོར་འགྲོ་ཚར་ད། མངོན་གྱུར་ཡོད་པ་དེ་ཟག་མེད་ཡིན་པས་དེའི་ངོར་བར་ལ་ཡང་དེ་གནས་པ་མི་རིགས་ལ། དེའི་ངོ་བོར་ཟེར་ན་དེའི་སྟེང་དུ་ལ་དགོངས་སོ་ཞེས་ད་རེད་བ། དེའི་སྟེང་དུ་ཨ་ནི། བར་ལ་ཡང་དེ་གནས་པ་མི་རིགས་ལ། དབང་ཤེས་ཀྱང་དེའི་སྟེང་དུ་མེད་ཅིང་། དེའི་ཚེ་དབང་ཤེས་མངོན་དུ་གྱུར་གྱི་མ་རེད་བ། གཟུགས་ཀྱང་དེའི་སྟེང་དུ་མི་རིགས་ལ། ཀུན་གཞི་ཡང་མི་འདོད་པས་དེའི་རྟེན་མེད་པར་འགྱུར་རོ་སྙམ་ན། སྐྱོན་མེད་དེ། དེའི་ཚེ་ངག་ཙམ་ཞིག་སྒོམ་སྤང་གི་བར་ལ་ཉིད་ཀྱི་རྟེན་ཡིན་པའི་ཕྱིར་ཏེ། སྤང་གཉེན་གཞན་ལ་ཡང་དེ་བཞིན་དུ་ཤེས་པར་བྱའོ། ད་བྱས་ཙང་རང་རྒྱུད་པའི་འདི་གང་ཟག་བཏགས་ཡོད་དེ། མཐོང་ལམ་མཉམ་གཞག་གི་ཚེ། མཉམ་གཞག་གི་ཚེ་བག་ཆགས་བསྒོ་བའི་གཞི་འཇོག་མི་ཐུབ་མཁན་འདྲ་པོ་ཅིག་བསམ་བཏང་དགོས་ས་རེད་བ། དེ་འཇོག་མི་ཐུབ་པ་ཡིན་དུས་སྟོང་ཐུན་ཆེན་པོ་ལ་བྱས་ན། དེ་གནས་སྐབས་སུ་སྒོམ་སྤང་བག་ཆགས་མེད་ལབ་དགོས་བྱུང་བ་རེད་ད། ད་དེ་མེད་ལབ་ཡ་དེ་འུ་ཐུག་འདྲ་པོ་ཆགས་པ་རེད་ད། མི་བཙུགས་ནས་མ་ད་འུ་མེད་ལབ་ཤོག་སེང་བཟོ་འདྲ་ཆགས་པ་རེད། རེད་བ་ཡ། དེ་གོ་ཡ་ཆོམ་རྒྱག་ག་འདྲ་རྒྱག་གི་རེད་ད། རེད་བ། དེ་བར་ལ་རྒྱུན་ཆད་འདྲ་པོ་ཆགས་སོང་ང་། ད་སྦྱོར་ལམ་ཆོས་མཆོག་ཆེན་པོ་སྐད་ཅིག་ཐ་མའི་བར་དུ་ཡོད་རེད། མཐོང་ལམ་རྗེས་ཐོབ་གནས་སྐབས་སུ་ས་བོན་དེ་ཚུར་ལོག་ཡོང་དགོས་རེད། དེ་ཡ་ཆོམ་རྒྱག་རྒྱག་མཁན་བཟོ་འདྲ་ཆགས་སོང་ང་། ད་འདྲ་མི་འདྲ་མང་པོ་ལབ་ཆོག་ཁས་ཉན་གི་ཡོད་རེད་བ། ད་ལུགས་འདི་ཡི་གང་ཟག་གི་འཇོག་ཚུལ་ཐུན་མོང་མ་ཡིན་པ་ཤེས་ན་ནམ་མཁའ་དང་རྣམ་ཤེས་མཐའ་ཡས་དང་ཅི་ཡང་མེད་པར་གསུང་དུ་སྐྱེས་པའི་འཕགས་པའི་རྒྱུད་ལ། འཇིག་རྟེན་ལས་འདས་པ་ཟག་མེད་ཀྱི་སེམས། ད་ས་མཚམས་པའི་རྟགས་གསལ་བཏང་ཡོང་དགོས་རེད་བ། འཇིག་རྟེན་ལས་འདས་པ་ཟག་མེད་ཀྱི་སེམས་མངོན་དུ་གྱུར་པ་ན་འཇིག་རྟེན་པའི་སེམས་གཞན་མེད་པས། དེ་རྣམས་ཀྱི་འགྲོ་བ་ལྡོག་པར་འགྱུར་རོ། སྲིད་རྩེ་འཕགས་པའི་ཅི་ཡང་མེད་མངོན་སུམ་བྱས་ནས་ཟག་པ་ཟད་ཡིན་པ། སྲིད་རྩེ་རྟེན་ཅན་གྱི་ཆེས་མང་བོ་དེ་ཚོ་གིས་ལམ་ཟག་མེད་མངོན་དུ་བྱེད་པའི་ཚེ། ཅི་ཡང་མེད་ཀྱི་དངོས་གཞི་ལ་བརྟེན་ནས་བྱེད་དགོས་རེད་བ་ད། རེད་བ། ཅི་ཡང་མེད་དངོས་གཞི་ལ་བརྟེན་ནས་ལམ་ཟག་མེད་མངོན་དུ་བྱེད་པའི་ཚེ། སྲིད་རྩེ་རྟེན་ཅན་གྱི་འཕགས་པ་དེ། སྲིད་རྩེ་གི་འགྲོ་བའི་ངོ་བོ་མ་ཡིན་པ་བྱས་ནས་སྲིད་རྩེའི་འགྲོ་བའི་ངོ་བོ་ལ་ལྡོག་པ་ཡིན་པར་ཐལ། ཡིན་པར་ཐལ། འདི་ཅི་ཡང་མེད་ཀྱི་གང་ཟག་ཆགས་འགྲོ་གི་འདུག་བ། གང་ཡིན་ཟེར་ན་བཏགས་དོན་བཙལ་ནས་རྙེད་རྒྱུ་བ་དེ། འདི་སྲིད་རྩེ་རྟེན་ཅན་སྲིད་རྩེ་གི་དངོས་གཞི་གི་སེམས་རྟེན་བྱེད་པའི་ལམ་ཟག་མེད་དེ་གི་སེམས་དེ་བཞག་དགོས་རེད་བ། ལམ་ཟག་མེད་ཀྱི་སེམས་དེ་སྲིད་རྩེ་སས་བསྡུས་ཀྱི་གང་ཟག་ཆགས་སོང་བ་ཟེར་དགོས་རེད་ད། ད་ཁྱོད་ཚོ་འདི་སྲིད་རྩེ་གི་འགྲོ་བ་ལྡོག་འགྲོ་གི་འདུག་ཟེར་ཏེ། ད་ཐལ་འགྱུར་བ་བྱས་ན་བཏགས་དོན་བཙལ་ནས་རྙེད་པ་བཞག་མི་དགོས་དུས་ཁོ་ལས་སླ་པོ་ཆགས་སོང་། རེད་བ། ལམ་ཟག་མེད་མངོན་དུ་བྱེད་པའི་ཚེ། སྲིད་རྩེ་རྟེན་ཅན་གྱི་འཕགས་པ་དེ་ཚོས་ལམ་ཟག་མེད་མངོན་དུ་བྱེད་པའི་ཚེ་སྲིད་རྩེ་གི་འགྲོ་བ་ལྡོག་པའི་ཐལ་བ་དེ། རང་རྒྱུད་པ་ལ་སོགས་པ་དེ་ཚོ་ལ་སེམས་ཙམ་པའི་རྟགས་གསལ་དེ་ཟུག་གི་རེད་མ་གཏོགས་ཐལ་འགྱུར་བ་ལ་ཟུག་གི་མ་རེད་ཟེར། ད་མཉམ་གཞག་གི་ཚེ་ཡི་གེ་བག་ཆགས་བསྒོ་གཞི་མི་འདུག་བ་ཟེར་རྟགས་གསལ་བཏང་གི་རེད་བ་སེམས་ཙམ་པས། དེའི་རྟགས་གསལ་དེ་ཡང་རང་རྒྱུད་པ་ལ་ཟུག་གི་རེད་མ་གཏོགས་ཅིག་གིས་ཐལ་འགྱུར་བ་ལ་ཟུག་གི་མ་རེད་ཟེར་རྟགས་གསལ་དེ། འདིར་ཁྱད་པར་འདུག་བ། ག་པར་འགྲོ་སོང་། འཇིག་རྟེན་པའི། སྲིད་རྩེར་སྐྱེས་པའི་འཕགས་པ་ཅི་ཡང་མེད་པའི་སར་གཏོགས་པའི་ཟག་མེད་ཀྱི་སེམས་མངོན་དུ་གྱུར་པ་ན་སྲིད་རྩེ་དང་ཅི་ཡང་མེད་པ་གཉིས་ཀའི་སས་བསྡུས་པའི་འགྲོ་བ་ལྡོག་པར་འགྱུར་ཏེ། ཟག་མེད་ཀྱི་སེམས་དེ་ཡི་གནས་ནི་འགྲོ་བ་དེ་གཉིས་དང་མྱ་ངན་ལས་འདས་པའི་འགྲོ་བ་མི་རུང་བའི་ཕྱིར་རོ། ཞེས་གསུངས་པའི་རིགས་པ་རྣམས་ཀྱང་མི་གནོད་པར་མངོན་ཏེ། ཟག་བཅས་དང་ཟག་མེད་ཀྱི་སེམས་གང་ཡང་འགྲོ་བ་དེ་དག་གི་མཚན་གཞིར་མ་བཞག་ཀྱང་འགྲོ་བ་བཞག་པས་ཆོག་པའི་ཕྱིར་རོ། ལན་གསལ་པོ་ཅིག་བརྒྱབ་སོང་ང་། ཕྱོགས་སྔ་མའི་ལུགས་ནི། ལམ་མ་ཞུགས་དང་སློབ་པ་རྣམས་ཀྱི་འགྲོ་བའི་ངོ་བོ་མ་བསྒྲིབས་ལུང་མ་བསྟན་གྱི་དབང་དུ་མཛད་པའོ། ལན་དེ་དག་ཀྱང་བདག་འདྲ་བའི་ལུགས་ཆེན་པོ་རྣམས་ལ་རང་འདོད་ཀྱིས་བརྗོད་པ་ག་ལ་ནུས། འོན་ཀྱང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་རྫོགས་པར་འཇོག་ཤེས་པའི་ཤིང་རྟ་ཆེན་པོ་རྣམས་ཀྱི་ལུགས་ལ་བརྟེན་ནས་སྨྲས་པ་ཡིན་ནོ། དེ་ལ་དཔག་ན། ཀུན་གཞི་སྒྲིབ་པའི་རིགས་པ་ག་རེ་གསུངས་སོང་། འོན་ཀྱང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་རྫོགས་པར་འཇོག་ཤེས་པའི་ཤིང་རྟ་ཆེན་པོ་དག་གི་ལུགས་ལ་བརྟེན་ནས་སྨྲས་པ་ཡིན་ནོ། དེ་རྣམས་ལ་དཔག་ན་ཀུན་གཞི་སྒྲིབ་པའི་རིགས་པ་ལྷག་མ་རྣམས་ཀྱིས་ཀྱང་ལུགས་འདི་ལ་མི་གནོད་པར་མངོན་ཏེ། བློ་གྲོས་ཆེ་ཞིང་ཞིབ་ལ་བློ་རྣོ་བ་རྣམས་ཀྱིས་རྩད་གཅད་པར་བྱའོ། འདི་མི་གནོད་པའི་ཚུལ་དུ་ཚུལ་རོ། མི་གནོད་པའི་ཚུལ་དུ་ཚུལ། ད་སྲིད་རྩེར་འགྲོ་བ་ལྡོག་པར་ཐལ་བ་དང་བག་ཆགས་བསྒོ་ཞིང་མི་རུང་བ་ལ་སོགས་པའི་རིགས་པ་དེ་ག་དེ་ལས་ཐལ་འགྱུར་བའི་སྐྱོན་མེད་ཀྱི་ལན་རྒྱབ་ཐུབ་ཀྱི་ཡོད་པ་དེ་རོ། དེ་བྱས། ད་ཕར་ཕྱོགས་དེ་ལ་ང་ཚོ་ག་རེ་ཡོད་རེད། འདི་པ་འདོན་ཞེས་འབྲི་དགོས་རེད། གཉིས་པ་ལས་འགགས་པ་ལས་འབྲས་བུ་འབྱུང་བའི་དཔེ་བསྟན་པ་ཞིག་ཡོད་རེད། སྔར་ལས་འགགས་པ་ལས་འབྲས་བུ་འབྱུང་བ་ཞེས་པའི་དོན་དེ་ཉིད་དཔེ་ཡི་སྒོ་ནས་བཤད་པ། རྨི་ལམ་རྨིས་པའི་ཡུལ་དག་མཐོང་ནས་ནི། སད་ཀྱང་རླུང་ལ་ཆགས་པ་སྐྱེ་འགྱུར་བ། དེ་བཞིན་འགགས་ཤིང་རང་བཞིན་ཡོད་མིན་པས། ལས་ལས་ཀྱང་ནི་འབྲས་བུ་ཡོད་པ་ཡིན། འདི་རྩ་བ་དེ་བྱས། རྨི་ལམ་ན་བུད་མེད་བཟང་པོ་རྨིས་པའི་ཡུལ་དག་མཐོང་ནས་ནི། དེ་ནི་གཉིད་སད་ཀྱང་སྟེ། སད་པའི་ཚེ་ན་ཡང་སྐྱེ་བོ་བླུན་པོ་ལ་ད་ལྟ་འགགས་ཤིང་མེད་པ་ལ་དམིགས་ནས་ཆགས་པ་དྲག་པོ་སྐྱེ་བར་འགྱུར་བ་དེ་བཞིན་དུ། རང་བཞིན་གྱིས་ཡོད་པ་མིན་པའི་ལས་འགགས་པ་ལས་ཀྱང་ནི་ལས་ཀྱི་འབྲས་བུ་འབྱུང་བ་ཡོད་པ་ཡིན་ནོ། ཞེས་པས་ཞིག་པ་ལས་འབྲས་བུ་འབྱུང་བ་བསྟན་ནོ། ད་ལས་བསགས་པའི་སྐད་ཅིག་གཉིས་པ་ལས་ཞིག་དུས་ཞིག་པ་ཁོ་རང་གི་མར་འབྲས་བུ་སྐྱེ་ཡ་དེ་རེད་བ། ང་ཚོ་ད་འདི་སྤྱི་དོན་ནང་ལ་དགེ་བའི་ལས་ཀྱི་ཞིག་པ་དགེ་བ་དང་། མི་དགེའི་ལས་ཞིག་པ་མི་དགེ་བ་བཞག་འདུག་བ། རེད་བ། དེ་ཚོ་གནད་འགག་ཆེན་པོ་ཡིན་པ་འདྲ། དེའི་ཤེས་བྱེད་དུ་སྲིད་པ་འཕོ་བའི་མདོ་ལས། སྲིད་པ་འཕོ་བའི་མདོ་ལས་རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ་དེ་ཡབ་ཟས་གཙང་ཡིན་ན། དེའི་ཤེས་བྱེད་དུ་སྲིད་པ་འཕོ་བའི་མདོ་ལས། རྒྱལ་པོ་ཆེན་པོ་ཡབ་ཟས་གཙང་ཡིན་ན། ད་རྒྱལ་པོ་ག་དེ་ཡིན་ན། ད་ཡབ་སྲས་མཇལ་བའི་མདོ་དེ་ཚོའི་ནང་ལ་རྒྱལ་པོ་ཆེན་པོ་ཟེར་དེ་ཡབ་ཟས་གཙང་ལ་གོ་དགོས་རེད་བ། རྒྱལ་པོ་ཆེན་པོ་འདི་ལྟ་སྟེ། དཔེར་ན་མི་ཞིག་ཉལ་བའི་རྨི་ལམ་ན་ཡུལ་གྱི་བུད་མེད་བཟང་མོ་དང་ལྷན་ཅིག་སྤྱོད་པར་རྨིས་ལ། དེ་ཉལ་བ་ལས་སད་ནས་ཡུལ་གྱི་བུད་མེད་བཟང་མོ་དྲན་ན། རྒྱལ་པོ་ཆེན་པོ་ཇི་སྙམ་དུ་སེམས། འོ་ན་གང་རྨི་ལམ་གྱི་ཡུལ་གྱི་བུད་མེད་བཟང་མོ་དང་ལྷན་ཅིག་ཡོངས་སུ་སྤྱོད་པར་རྨིས་ལ། དེ་ཉལ་བ་ལས་སད་ནས་ཡུལ་གྱི་བུད་མེད་བཟང་མོ་དྲན་པའི་མི་དེ། ཅི་མཁས་པའི་རང་བཞིན་ཅན་ཡིན་ནམ་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་ཏེ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས་རྨི་ལམ་གྱི་བུད་མེད་བཟང་མོ་ཡང་མ་མཆིས་ཤིང་། མི་དམིགས་པ་ལགས་ན། དེ་དང་ཡོངས་སུ་སྤྱོད་པ་ག་ལ། དེ་དང་ཡོངས་སུ་སྤྱོད་པ་ལྟ་ག་ལ་མཆིས་ཏེ། འདི་ལྟར་མི་དེ་ནི་ཕོངས་ཤིང་དུབ་པའི་སྐལ་བ་ཅན་དུ་འགྱུར་ལགས་སོ། ཞེས་དྲངས་པ་ནི་དཔེ་སྟོན་པའོ། ད་དེ་དོན་ལ་བྱ་དགོས་རོ། དེ་དོན་དང་སྦྱོར་བ་ནི། རྒྱལ་པོ་ཆེན་པོ་དེ་བཞིན་དུ་བྱིས་པ་སོ་སོའི་སྐྱེ་བོ་ཐོས་པ་དང་མི་ལྡན་པ་ཡང་མིག་གིས་གཟུགས་རྣམས་མཐོང་ནས་ཡིད་བདེ་བར་གྱུར་པའི་གཟུགས་རྣམས་ལ་མངོན་པར་ཞེན་ཏེ། མངོན་པར་ཞེན་པར་གྱུར་ནས་ཆགས་པ་སྐྱེད་པར་བྱེད་དོ། ཆགས་ནས་འདོད་ཆགས་ལས་བྱུང་བ་དང་ཞེ་སྡང་ལས་བྱུང་བ་དང་གཏི་མུག་ལས་བྱུང་བའི་ལུས་དང་ངག་དང་ཡིད་ཀྱིས་མངོན་པར་འདུ་བྱེད་དོ། ལས་དེ། འོ་རེད། གཏི་མུག་ལས་བྱུང་བའི་ལུས་དང་ངག་དང་ཡིད་ཀྱིས་མངོན་པར་འདུ་བྱེད་དོ། ད་དགེ་མི་དགེ་ལུས་ངག་ཡིད་གསུམ་གྱི་ལས་མངོན་པར་འདུ་བྱེད་ཡོང་གི་རེད། ལས་དེ་མངོན་པར་འདུ་བྱེད་པར་གྱུར་ནས་འགག་གོ། ད་འགག་ས་དེ་ང་ཚོ་བཏགས་དོན་བརྩིས་ན་ད་རྙེད་ཀྱི་མ་རེད་བ། འགག་པ་ན་ཤར་ཕྱོགས་སུ་བརྟེན་ཏེ་གནས་པ་མ་ཡིན་པ་ནི། ཕྱོགས་མཚམས་རྣམས་སུ་མ་ཡིན་ནོ། ད་སྤྱོད་འཇུག་ནང་ལ་ང་ཚོ་ཉོན་མོངས་དེ་བཏགས་དོན་བཙལ་ཡ་དེ་ལས་བྱུང་གནས་འགྲོ་གསུམ་གྱི་མཚམས་འཚོལ་ནས་ཅིག་བརྩི་གི་འདུག་བ། བག་ཡོད་ལེའུ་ནང་རེད་བ། ད་བག་ཡོད་ཀྱི་ལེའུ་ནང་ལ་ཉོན་མོངས་ཀྱི་ཉེས་དམིགས་མང་པོ་ཞིག་གསུངས་རེད་བ། ད་ཉོན་མོངས་རྣམས་ནི་ཡོད་ན་མེད་ནས་རེད་བ། དེ་ནས་དེ་འདྲ་བྱས་ནས། དེ་གཉིས་བར་ན་མེད་ཟེར་ནས་ཁོ་རང་། རྟེན་བདག་རྐྱེན་དབང་པོ་ལ་གནས་ཀྱི་མ་རེད། ཡུལ་ལ་གནས་ཀྱི་མ་རེད། དེ་གཉིས་ཀྱི་བར་ན་གནས་ཀྱི་མ་རེད་རེད་བ། དེ་འདྲ་བྱས་ནས་བྱུང་གནས་འགྲོ་གསུམ་གྱི་མཚམས་འཚོལ་གྱི་འདུག་བ། འདི་འདྲ་བོ་ཅིག་གསུང་དགོས་ས་རེད་དེ། འགག་པ་ན་ཤར་ཕྱོགས་སུ་བརྟེན་ཏེ་གནས་པ་མ་ཡིན་པ་ནི། ཕྱོགས་མཚམས་རྣམས་སུ་ཡང་མ་ཡིན་ནོ། ཞེས་བྱ་བའི་བར་དང་ཞེས་གསུངས་ཏེ། ཐོས་པ་དང་མི་ལྡན་པ་ནི་དེ་ཁོ་ན་ཉིད་སྟོན་པ། ཐོས་པ་ལས་དེ་ཉིད་རྟོགས་པ་མེད་པའོ། མངོན་པར་ཞེན་པ་ནི་བདེན་ཞེན་ནོ། ཆགས་པ་ལས་བྱུང་བའི་ལས་སོགས་ནི་དགེ་མི་དགེའི་ལས་གཉིས་ཀ་དང་། ཞེ་སྡང་ལས་བྱུང་བའི་ལས་ནི་མི་དགེ་བ་དང་། གཏི་མུག་ལས་བྱུང་བ་ལ་ཡང་ལས་གཉིས་ཀ་གསོག་པ་ཡོད་དོ། ཞེ་སྡང་ལས་བྱུང་བའི་ལས་དེ་ལ་དགེ་བའི་ལས་གསོག་ཡ་མི་འདུག་རེད་པས། དགེ་བའི་ལས་གསོག་ཡ་མེད་ད། དགེ་བའི་ལས་གསོག་པ་མེད། ད་ང་ཚོ་ཁོང་ཁྲོ་ཟ་ནས་དགེ་ཕྲུག་འདྲ་བོ་དེ་ཚོ་ལ་དེ་འདྲ་ཉེས་རྡུང་འདྲ་བོ་བཏང་ན་དགེ་ལས་དེ་འདྲ་ཟ་གི་མེད་ཟེར་ད། རྟགས་གསལ་བཏང་ན་འགྲིག་གི་རེད་བ། ཞེ་སྡང་ལས་བྱུང་བའི་ལས་ནི་མི་དགེ་བ་ག་རེ་ཟ། མི་དགེ་བ་དང་། མི་དགེ་བ་ལས་ཁོ་ན་རེད་དོ། གཏི་མུག་ལས་བྱུང་བ་ལ་ཡང་། གཏི་མུག་ལས་བྱུང་བ་ལ་ཡང་ལས་གཉིས་ཀ་གསོག་པ་ཡོད་དོ། ལས་བྱས་མ་ཐག་ཏུ་འགག་པ་ནི་ཐ་སྙད་དུ་དང་། ལྷག་མེད་ནི་འགག་པ་ངོ་བོ་ཉིད་ཀྱིས་གྲུབ་པ་བཀག་གོ་ཟེར་བ། ད་དངོས་གནས་ག་པར་འགག་པ་རེད་ཟེར་བ། འགག་པ་དེ་བཏགས་དོན་བཙལ་ནས་རྙེད་རྒྱུ་མི་འདུག་བ། དེས་ན། དུས་གཞན་ཇི་ཙམ་ཞིག་ན་ཕྱིའི་དུས་དང་ཚོད་ཉེ་བར་གནས་པའི་ཚེ། དེ་དང་སྐལ་བ་འདྲ་བའི་ལས་དེ་ཡི་ཚེ། ལས་དེ་ཡི་ཚེ་འཕེན་ག་རེ། ལས་དེ་ཡི་ཚེ་འཕེན་བྱེད་ཟད་ནས། ལས་དེ་ཡི་ཚེ་འཕེན་བྱེད་ཟད་ནས་རྣམ་པར་ཤེས་པ་ཐ་མ་འགགས་པའི་ཚེ་འདི་ལྟ་སྟེ། དཔེར་ན་ཉལ་ཉལ་བ་ལས་སད་པའི་མིའི་ཡུལ་གྱི་བུད་མེད་བཟང་མོ་ལྟ་བུར། ཡིད་ལས་དེ་ཉིད་ལ་མངོན་དུ་ཕྱོགས་པར་འགྱུར་རོ་ཞེས་གསུངས་ཏེ། འདི་གོ་ཁག་པོ་རེད་ད། རེད་བ། ཁོ། རྨི་ལམ་ནང་བུད་མེད་རྨིས་པ་དེ་གཉིད་སད་མ་ཐག་པའི་ཁོ་བློ་དེ་རྨི་ལམ་ནང་རྨིས་བུད་མེད་ལ་ཡིད་ཕྱོགས་རུ་བྱས་པ་རེད་བ། གཉིད་སད་མ་ཐག་པ་དེ། ད་དེ་ནང་བཞིན་དེ་ནི། ཁོ། ཤི་ཁ་ལ་མོ་དེ་ལ་ད། ཁོ་ཚེ་དེ་མཇུག་སྒྲིལ་ཁ་ལ་མོ་དེ་ལ། ཡིད་ལས་དེ་ཉིད་ལ་མངོན་དུ་ཕྱོགས་པར་འགྱུར་རོ། ཁོ་སྐྱེ་འགྱུར་གྱི་ང་ཚོ་སྲེད་ལེན་གྱི་གསོས་བཏབ་ས་གི་ལས་སྦྱོར་བ། དེ་ལས་ལས་དེ་ག་ས་ཡིད་དེ་ལ་ཕྱོགས་འགྲོ་དགོས་ཟེར། དེ་ག་འདྲ་ཕྱོགས་དགོས་ན་དེ། རེད་བ། ག་འདྲ་ཕྱོགས་དགོས་ན། ད་ལས་མངོན་པར་འདུ་བྱེད་པའི་གནས་སྐབས་དེ་ཁོ། མི་ཞིག་ཁོ་རང་རྨི་ལམ་ནང་ལ། བུད་མེད་བཟང་མོ་རྨི་ལམ་བཏང་དེ་གཅིག་པ་ཆགས་རེད་བ། རེད་བ། འོ་དེ། གཉིད་སད་པ་དེ་དག་ང་ཚོ་ཚེ་འཕོས་ནས་ལས་དེ་ལས་ཚེ་འཕོ་ཁ་ལ་མོ་དེ་ལས་ལས་མངོན་པར་འདུ་བྱས་ནས་ཨ་ནི་ལས་དེ་ལ་གསོས་བཏབ་བྱས་ནས་མ་སྐྱེ་བ་གཞན་ཞིག་སྐྱེ་འགྲོ་བ་དེ་རེད་བ། གཉིད་སད་པ་དེ་དེ་འདྲ་ཅིག་ལ་དཔེ་བྱ་དོ། ཞེས་གསུངས་ཏེ། སྐལ་བ་འདྲ་སྟེ་ཕུང་པོ་རིགས་མཐུན་ཚེ་འདིར་གནས་པའི་ལས་ཟད་ནས། ཚེ་འདི་ཡི་རྣམ་ཤེས་ཐ་མ་འགགས་པའི་ཚེ། ད་ཚེ་འདིར་གནས་པའི་ལས་ཟད་པ་བྱས་རོ། ཁོ་ད་གིན་ང་ཚོ། ཚེ་འདི་གི་མི་ལོ་50 60 100ག་ཚད་གནས་ཀྱི་ཡོད་ན་ཁོ་རང་དེ་གནས་པ་བྱེད་པའི་ལས་ཅིག་ཡོད་པ་བྱས་རོ། ད་སྡོང་པོ་སྣུམ་ཟད་པ་ནང་བཞིན་རེད་དོ། སྡོང་པོ་སྣུམ་ཟད་པ་ནང་བཞིན། ཚེ་འདིར་གནས་པའི་ལས་དེ་ཟད་ནས། ཚེ་འདིའི་རྣམ་ཤེས་ཐ་མ་འགགས་པའི་ཚེ། ཆགས་ལྡན་སད་མ་ཐག་ཏུ་རྨི་ལམ་གྱི་མཛེས་མ་དྲན་ཏེ་ཡིད་དེ་ལ་ཕྱོགས་པ་བཞིན་དུ་འཆི་ཁའི་ཚེ། ཚེ་ཕྱི་མར་གང་སྨིན་པའི་ལས་ཀྱི་ནུས་པ་ཟད་པའི་ལས་དེ་ལ་ཡིད་ཕྱོགས་པར་འགྱུར་གྱི། ད་ཡིད་དེ་ལ་ཕྱོགས་ཀྱི་རེད་ཟེར་བ། ཡིན་ན་ཡང་ལས་དེ་དེ་དུས་ཡང་དྲན་དགོས་ཡོད་རེད་ཟེར་ན་དྲན་དགོས་མ་རེད་ཟེར་ད། རེད་བ། ཟད་པའི་ཚེ། ག་ཚ་ལས་ཀྱི་ནུས་པ་ཟད་པའི། ལས་ཀྱི་ནུས་པ་ཟད་པ་ཟེར་ན་ག་རེ། སྲེད་ལེན་གྱི་གསོས་བཏབ་ནས་ལས་ནུས་པ་མཐུ་ཅན་དུ་བྱེད་བྱ་དེ་ལ་གོ་ད། རེད་བ། ལས་ནུས་པ་མཐུ་ཅན་དུ་བྱེད་པ་དེ་ཕར་གོ་ད། ལས་ཀྱི་ནུས་པ་ཟད་པའི་ལས་དེ་ལ་ཡིད་ཕྱོགས་པར་འགྱུར་བ་ཡིན་ཟེར་ཡ། ད་ལས་དེ་ལ་ཡིད་ཕྱོགས་དེ་ག་རེ་རེད། དེ་ཤིན་ཏུ་བཀོལ་སྤྱོད་འདྲ་པོ་ཆགས་རེད་ད། ཡིན་ན་ཡང་། ཡིད་ཕྱོགས་པར་འགྱུར་གྱི་དྲན་པ་ནི་མ་ཡིན་ནོ་ཟེར་བ། ད་ད་གིན་ཡི་གེ་ཆགས་ལྡན་དེ་གི་དོ་ཁོ་གཉིད་སད་མ་ཐག་པ། རྨི་ལམ་གྱི་མཛེས་མ་དེ་ཁོ་དྲན་བསྡད་ཀྱི་རེད་རོ། རེད་བ། དྲན་གྱི་རེད། ད་ལྟ་དེ་ལས་ཀྱི་ནུས་པ་ཟད་པའི་གནས་སྐབས་ཀྱི་ལས་དེ་དྲན་དགོས་ཀྱི་མ་རེད། ཡིན་ན་ཡིད་དེ་ལ་ཕྱོགས་འགྲོ་གི་རེད་ཟེར་ད། ཡིད་དེ་ལ་ཕྱོགས་འགྲོ་བ་ཁོ་རང་ཅིག་སྐྱེ་བ་བརྒྱད་ནས་ཡང་བསྐྱར་མགོ་ནས་མར་སྐྱེ་ཡག་གི་གྲ་སྒྲིག་འདྲ་པོ་བྱས་པའི་ཆ་ནས་ཡིད་དེ་ལ་ཕྱོགས་འགྲོ་གི་ཡོད་ཡིན་ད་ད། རེད་བ། དཀའ་ལས་ཁག་པོ་རེད། ད་ང་ཚོ་རྒྱ་ལོ་དེ་བར་དུ་སྐྱེས་བཞིན་ཡོད་ས་རེད། ད་ལྟ་རྣམ་པར་ཤེས་པ་ཐ་མ་འགག་ཅིང་སྐྱེ་ཡི་ཆ་ཐོབ་པའི་རྣམ་པར་ཤེས་པ་དང་དང་པོ་ཡང་ན་ནི་ལྷ་དག་གི་ནང་དུ་ཞེས་བྱ་བ་ནས་ཡང་ན་ནི་ཡི་དྭགས་རྣམས་སུ་འབྱུང་བར་འགྱུར་རོ་ཞེས་བྱ་བའི་བར་དང་། ཞེས་གསུངས་ཏེ་ཐ་མ་འགག་པ་ནི་ཚེ་འདིའོ། སྐྱེ་བའི་ཆར་གཏོགས་པའི་རྣམ་ཤེས་དང་པོ་འབྱུང་བ་ལ་ལྷ་དག་གི་ནང་དུ་ཞེས་སོགས་གསུངས་ཤིང་བར་སྲིད་འགྲོ་བ་དྲུག་པོ་མིན་པས་སྐྱེ་སྲིད་ཀྱི་རྣམ་ཤེས་ཡིན་ཏེ། སྐྱེ་འཆི་གཉིས་ཀྱི་བར་ན་བར་སྲིད་ཡོད་ཀྱང་མ་གསུངས་པ་མང་བར་སྣང་བས། གཙོ་བོར་སྐྱེ་འཆིའི་དབང་དུ་བྱས་པའི་ལས་འབྲས་བུ་དང་འབྲེལ་ཚུལ་གཏན་ལ་འབེབས་པར་བཞེད་པའོ། དེ་ནི་རྣམ་པར་ཤེས་པ་དང་པོ་སྟེ་འགགས་མ་ཐག་ཏུ་གང་ལ་རྣམ་པར་སྨིན་པ་མྱོང་བར་འགྱུར་བ་མངོན་པ་དེ་དང་སྐལ་བ་འདྲ་བའི་སེམས་ཀྱི་རྒྱུན་འབྱུང་ངོ་། རྒྱལ་པོ་ཆེན་པོ། ཕ་བོད་ནས། དེ་ལ་ཆོས་གང་ཡང་འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་འཕོ་བ་ཡང་མེད། ད་གང་ཟག་གི་བདག་ཁས་ལེན་མཁན་དེ་ཚོ་གིས་ཨ་ནི་ག་རེ་ཡིན་གོ། འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་འཕོ་མཁན་ཅིག་བཞག་བསྡད་དགོས་ད། བདག་རྟག་པ་ཅིག་རོ། ད་རང་ལུགས་དེ་མེད་ལབ་དགོས་ད། འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་འཕོ་བ་ཡང་མེད། འཆི་འཕོ་བ་དང་སྐྱེ་བ་མངོན་པ་ཡང་ཡོད་དེ། རྒྱལ་པོ་ཆེན་པོ་དེ་ལ་ཡང་། གང་རྣམ་པར་ཤེས་པ་ཐ་མ་འགགས་པ་དེ་ནི་འཆི་འཕོ་བ་ཞེས་བྱ། གང་རྣམ་པར་ཤེས་པ་དང་པོ་འབྱུང་བ་དེ་ནི་སྐྱེ་བ་ཞེས་བྱའོ། རྒྱལ་པོ་ཆེན་པོ་རྣམ་པར་ཤེས་པ་ཐ་མ་འགགས་པའི་ཚེ་ཡང་གང་དུ་ཡང་མི་འགྲོའོ། རྣམ་པར་ཤེས་པ་སྐྱེ་བའི་ཆར་གཏོགས་པ་འབྱུང་བའི་ཚེ་ཡང་གང་ནས་ཀྱང་འོང་བ་མེད་དོ། ད་དེ་དགག་བྱ་ཁྱད་པར་སྦྱར་དགོས་ཡོད་ན་ག་རེ་ཡིན་ན། དགག་བྱ་ཁྱད་པར་སྦྱར་ནས་ཨ་ནི་འགྲོ་འོང་གཉིས་མེད་ཟེར་ལབ་ཡ་རེད་པས། ཁོ་ཐ་སྙད་དུ་ཨ་ནི་ད་ག་རང་ཡིན་ཟེར་ལབ་ཡ་རེད། ག་རེ། རྣམ་པར་ཤེས་པ་དང་པོ་འབྱུང་བ་དེ་ནི་སྐྱེ་བ་ཞེས་བྱའོ། རྒྱལ་པོ་ཆེན་པོ་རྣམ་པར་ཤེས་པ་ཐ་མ་འགགས་པའི་ཚེ་ཡང་གང་དུ་ཡང་མི་འགྲོའོ། རེད་བ། ད་ཐ་མ་འགགས་པའི་ཚེ་རྣམ་ཤེས་དེ་ཞིག་སོང་བ་རེད། རེད་བ། ཞིག་སོང་བ་རེད་མ། རྣམ་ཤེས་ཁོ་རང་ཕར་འདུག་སེ་བྱས་ནས་རྡོག་རྡོག་ཅིག་ཁོ་འགྲོ་མཁན་ཅིག་མེད་པ་རེད། ད་དེ་ལ། རེད་བ། ག་འདྲ་འགྲོ་གི་རེད། སྐད་ཅིག་སྔ་མ་སྔ་མ་ཞིག་གི་ཞིག་སྐད་ཅིག་ཕྱི་མ་ཕྱི་མ་ཡར་འབུར་གིན་འབུར་གིན་རེད་བ། ཁོ་ཆུ་རླབས་ནང་བཞིན། ཆུ་རླབས་ནང་བཞིན་རེད་བ། རླབས་དེ་ཕར་ཕྱོགས་ནས་བྱས་ནས་ཚུར་བྱས་ནས་ཨ་ནི་མཚོ་མཐར་ཚུར་སླེབས་ཀྱི་རེད་བ། ཡང་སྐོར་ར་རྒྱག་བསྡད་ཀྱི་རེད་བ། དེ་འདྲ་བྱས་ནས་རླབས་དེ། འོ་དེ་བཟོ་འདྲ་ཅིག་མ་གཏོགས། དེ་ཅིའི་ཕྱིར་ན་རང་བཞིན་གྱིས་དབེན་པའི་ཕྱིར་རོ། ད་དེ་དགག་བྱ་ལ་སྦྱར་བཞག་པའི་བཟོ་འདྲ་ཅིག་འདུག་བ། ཁོ་འདི་འགྲོ་འོང་མེད་ཟེར་ཏེ། དེ་ཅིའི་ཕྱིར་ན་རང་བཞིན་གྱིས་དབེན་པའི་ཕྱིར་རོ། རྒྱལ་པོ་ཆེན་པོ་དེ་ལ་རྣམ་པར་ཤེས་པ་ཐ་མ་ནི་རྣམ་པར་ཤེས་པ་ཐ་མས་སྟོང་ངོ་། འཆི་འཕོ་བ་ནི་འཆི་འཕོ་བས་སྟོང་ངོ་། ལས་ནི་ལས་ཀྱིས་སྟོང་ངོ་། རྣམ་པར་ཤེས་པ་དང་པོ་ནི་རྣམ་པར་ཤེས་པ་དང་པོས་སྟོང་ངོ་། སྐྱེ་བ་ནི་སྐྱེ་བས་སྟོང་ལ། སྟོང་ལ་ལས་ཀྱང་ཆུད་མི་ཟ་བ་ཡང་མངོན་ནོ། ཞེས་གསུངས་ཏེ། ཞེས་གསུངས་ཏེ། སྐྱེ་སྲིད་དུ་ཉིང་མཚམས་སྦྱོར་བའི་སྔོན་ལས་ཀྱི་འབྲས་བུ་བདེ་སྡུག་ཅི་མྱོང་ཅི་ཞིག་མྱོང་བས་དེ་མྱོང་བའི་རྣམ་ཤེས་ཀྱི་རྒྱུན། ག་རེ་རེད། དེ་མྱོང་བའི་རྣམ་ཤེས་ཀྱི་རྒྱུན་སྐྱེ། རྣམ་ཤེས་ཀྱི་རྒྱུན་སྐྱེ་སེམས་དང་པོ་ལས་སྐྱེ་བ་དང་། སྐྱེ་སེམས་དང་པོ་ལས་སྐྱེ་བ་དང་འཆི་འཕོ་བ་དང་སྐྱེ་བ་ཐ་སྙད། ཐ་སྙད་སྐྱེ་བ་ཐ་སྙད་དུ་ཡོད་ལ། འཆི་འཕོ་བ་དང་སྐྱེ་བ། ཐ་སྙད་སྐྱེ་བ་ཐ་སྙད་དུ་ཡོད་ལ། ད་ང་ཚོ་འཆི་བ་ཟེར་དེ་ཐ་སྙད་ཅིག་ཡིན་པ་བྱས་རེད་བ། མིང་ཅིག་ཡིན་པ་བྱས། མིང་ཚིག་ཅིག་ཡིན་པ་བྱས། འཆི་བ་ཟེར་དེ། འཇིག་རྟེན་ན་གྲགས་པའི་མིང་ཅིག་ཡིན་པ་བྱས། མིང་དེ་གི་ཞེད་སྣང་སྐུལ་གྱི་ཡོད་རེད་ད། ཤི་གི་རེད་ད། ཤི་རེད་ཟེར། ཤི་ཤག་བསད་ཤག་ཟེར། འོ་དེ་ཞེད་སྣང་སྐྱེ་གི་ཡོད་རེད་ད། སྤྱིར་བཏང་བྱས་ན་དངོས་པོ་ཁོ་རང་དེ་འདྲའི་འགྲོ་བསྡད་ཀྱི་མ་གཏོགས་ཅིག་འདི་ནང་ལ་ཞེ་པོའི་འགུལ་སྐྱོད་རྒྱག་ས་མེད་རེད་ད། རེད་བ། འགུལ་སྐྱོད་རྒྱག་ས་མེད་རེད། དཔེར་ན་ང་ཚོ་གཉིད་མཐུག་པོ་ཁུག་དུས། ནག་འཐོམ་འགྲོ་གི་འདུག་དཀའ་ངལ་གང་ཡང་མི་འདུག་ཁོ་འདི་ནང་ལོགས་རྣམ་ཤེས་ཕྲ་མོ་ཅིག་འགྲོ་བསྡད་རེད་ཁོ། ཡིན་ན་ཡང་དེ་གས་དྲན་གི་མི་འདུག་གས་ཚོར་གི་མི་འདུག་ཁྱད་པར་མ་བྱུང་། དེ་བཞིན་དུ་ང་ཚོ་དེ་ཤི་བ་ཟེར་དེ་དཔེ་མིང་ཙམ་གྱི་ཤི་བ་རེད་ཟེར་བ་དེ། མིང་ཙམ་ཐ་སྙད་ཙམ་གྱི་ཤི་བ། རྟོག་པས་བཏགས་ཙམ་གྱི་ཤི་བ་ཟེར་དེ་འདི་གོ་རྒྱུ་ཆེན་པོ་ཞེ་པོ་ཡིན་ས་རེད་བ། བཅོམ་ལྡན་འདས་ཀྱིས་འདི་ཞེད་སྣང་ཆེན་པོ། འཇིག་རྟེན་གྱི་ཞེད་སྣང་ཆེན་པོ་བྱེད་དེ་དེ་ཞེད་སྣང་མེད་མཁན་བཟོ་དགོས་ཡོད་རེད་ད། རེད་བ། དེ་ལ་ཏོག་ཙམ་ང་ཚོ་གོ་བ་ཆགས་ན། ཏོག་ཙམ་བློ་ཁོག་རོགས་ཅིག་སླེབས་ས་རེད། འཆི་འཕོ་བ་དང་ག་པར་འགྲོ་སོང་། འཆི་འཕོ་བ་དང་སྐྱེ་བ་ཐ་སྙད་དུ་སྐྱེ་བ་ཐ་སྙད་དུ་ཡོད་ལ་དོན་དམ་པར་མེད་པ་དང་དེའི་རྒྱུ་མཚན་རང་བཞིན་གྱིས་དབེན་ཞེས་པ་ནི་དགག་བྱ་ལ་ཁྱད་པར་སྦྱར་བ་སྟེ། ད་དེའི་རྒྱུ་མཚན་རང་བཞིན་གྱིས་དབེན་ཞེས་པ་དེ་དགག་བྱ་ལ་ཁྱད་པར་སྦྱར་ནས་བཤད་དུས་ཙམ་པ་ནི་རྟགས་དེ་ལ་ང་ཚོ་འགྲོ་འོང་གཉིས་འགྲོ་འོང་མེད་ཟེར་ཡ་ཅིག་འདུག་དོན་དམ་པར་འགྲོ་འོང་མེད་པ་ལ་གོ་དགོས་འགྲོ་བ་ཆགས་རེད་རོ། དགག་བྱ་ལ་ཁྱད་པར་སྦྱར་བ་སྟེ་རྣམ་ཤེས་ཐ་མ་སོགས་རང་རང་གིས་སྟོང་པར་གསུངས་པ་ལ་སྦྱར་བར་བྱའོ། དེ་ལྟར་བསྟན་པ་ན། ལས་འབྲས་ཡོད་པར་མིན་པ་གཟུང་གིས་དོགས་ནས་ལས་རྣམས་ཆུད་མི་ཟ་བར་གསུངས་སོ། འདི་ཉེན་ཁ་ཆེན་པོ་ཡིན་ས་རེད་བ། འོ་ཆེ། ད་དེ་ནས་བ་ང་ཚོ་ག་པར་སླེབས་ཤག་རྣམ་སྨིན་ཐུག་མེད་དུ་འབྱིན་པའི་རྩོད་པ་དང་ཀུན་གཞི་ཡོད་པར་གསུངས་པའི་ལུང་དང་འགལ་བ་སྤོང་བ། ད་དེ་བ་སླེབས་བསྡད་ཤག་ད་དེ་བཞག་བྱས་ན་ད་ལྟ་བྱེད་ཀྱི་འདུག་བ།